ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་སྐུ་ཁམས་བཟང་ཞུ་ཡས་ཡིན། ད་རིང་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཝུ་ཧན་ཏོག་དབྱིབས་གཉན་རིམས་19གི་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་52པ་དེ་ཆགས་བསྡད་ཀྱི་འདུག་སྤྱི་ཟླ་3པའི་ཚེས་25 2021། ཐོག་མར་ད་ལྟ་འཕྲོད་བསྟེན་ལས་ཁུངས་ནས་དྲུང་གཞོན་བསྟན་འཛིན་ཀུན་བཟང་ལགས་ནས་ཨ་ནི་འཛིན་སྐྱོང་ངོས་ནས་དེ་ནས་མར་གསལ་བསྒྲགས་ཁ་ཤས་ཤིག་སྤེལ་ཡ་འདུག་དེ་ཨ་ནི་ཀུན་བཟང་ལགས་ལ་འདུག་སེ་མར་གསུང་རོགས་གནང་ཞུ་གི་ཡིན། ལྷན་རྒྱས་སྐུ་ཁམས་བཟང་། ད་རིང་ངས་དེ་ལ་གནད་དོན་གཅིག་གི་ཐད་ལ་གསལ་བསྒྲགས་དང་། གནད་དོན་བཞི་གི་ཐད་ལ་ལམ་སྟོན་འབུལ་རྒྱུ་ཞུ་ཡས་ཡིན། དང་པོ་དེ་ལ་རྒྱ་གར་དབུས་གཞུང་ནས་ཕྱི་ལོ་2021ཟླ་བ་4པའི་ཚེས་1ནས་རང་ལོ་45ནས་བྱས་ནས་59བར་ལ་སྔོན་ཁབ་རྒྱག་ཡས་ཀྱི་ཐུགས་ཐག་ཆོད་འདུག་དེ་འདྲ་ཡིན་དུས་ཀྱི་ད་ལྟ་གོང་གི་ལོ་45ནས་བྱས་ནས་59གི་ཁོངས་སུ་གཏོགས་པའི་གི་མི་ཚང་མའི་ངོས་ནས་སོ་སོའི་གི་མཉེན་ཆས་ནང་ལ་སོ་སོའི་གི་ལག་ཐོགས་ཁ་པར་ནང་ལ་ཨ་རོ་གྱ་སེ་ཏུ་མཉེན་ཆས་དེ་ཕབ་ལེན་བྱས་བྱས་སོ་སོ་དེབ་འགོད་དེ་ཚེས་1ནས་དེབ་འགོད་གནང་རོགས་གནང་ཞུ་ཡས་ཡིན། འདི་དང་མཉམ་དུ་གལ་སྲིད་ཡང་མ་ཤེས་པ་མཉེན་ཆས་བེད་སྤྱོད་གནང་སྟངས་མ་ཤེས་མཁན་དེ་འདྲ་ཡོད་པ་ཡིན་ན་ཡང་ཁོ་རང་ཚོ་ལ་གི་རོགས་པ་གནང་། གལ་སྲིད་གཉིས་མེད་ཡང་ཁྱོན་ནས་ཁོ་རང་ཤེས་ཀྱི་མི་འདུག་ན་སོ་སོའི་གི་སྨན་ཁང་རེད། འདི་ནང་བཞིན་ས་གནས་འགོ་འཛིན་ལས་ཁུངས་ལ་བཅར་བྱས་ཁོ་རང་ཚོ་འགྲམ་ནས་གི་རོགས་པ་ཞུ་རོགས་གནང་ཞུ་ཡས་ཡིན། དེ་ནས་གི་ངེད་ཀྱི་ད་འདི་མ་ཁ་ངེད་ཀྱི་ཧ་ལམ་ཕལ་ཆེར་འབོད་སྐུལ་དང་ལམ་སྟོན་འདྲ་བོ་ཅིག་རེད་ཤག་ད་ང་ཚོ་ལོ་གཅིག་རིང་ལ་ད་ནད་པ་ཏོག་དབྱིབས་གཉན་རིམས་ན་ཚ་འདི་མཉམ་དུ་ང་ཚོས་ཀྱི་ད་དབྱིན་ཇིའི་ཚིག་ཞུ་བ་ན་ཨིན་ཊེན་སིབ་ལི་ང་ཚོ་ལས་ཀ་བྱེད་བསྡད་རེད། འདི་དུས་སྐབས་སུ་ན་ཚ་ཐོན་མཁན་མི་ཡང་མི་ཁག་ཅིག་གི་ངོས་ནས་ཀྱི་གལ་སྲིད་ནད་རྟགས་མེད་པ་ཡིན་ན་ད་ང་ཊི་བི་ན་ཚ་རྙིང་པ་ཡིན། ང་ལ་ཆམ་པ་ཡོད། ང་ལ་ཡ་མ་ཡོད། བྱས་ཙང་ད་ང་ཏོག་དབྱིབས་ཀྱི་ན་ཚ་དེ་མ་རེད་ལབ་ནས་ངོས་ལེན་མ་བྱེད་མཁན་དེ་འདྲ་འདུག་བྱས་ཙང་ང་ཚོ་ད་ང་རང་ཚོ་སོ་སོ་འདི་ག་ལ་ཡང་དམིགས་བསལ་གྱི་ཁྱད་ལས་མེད་དུས་སྐབས་སུ་ཁྱད་ལས་རྣམ་པ་ཚོ་ལ་ལམ་སྟོན་ཞུས་བྱས་ད་དེ་འདྲའི་ཐོག་ལ་ང་ཚོ་རྒྱུན་དུ་ནས་ཁོ་རང་ཚོ་ལམ་སྟོན་ག་རེ་ཞུ་དགོས་རེད་ཟེར་ནས་ཞུ་དུས་སྐབས་སུ་ཨ་ནི་ཁོང་རྣམ་པ་ཚོས་ཀྱི་ད་ཏོག་དབྱིབས་གཉན་རིམས་ཀྱི་ཏོག་དབྱིབས་ན་ཚ་འདི་ལ་ད་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་འདི་ལ་དབྱེ་བ་གཉིས་ཡོད་རེད་གསུང་གི་འདུག་དང་པོ་འདི་ལ་ནད་རྟགས་མེད་པ་འདི་གཅིག་རེད། གཉིས་པ་འདི་ལ་ད་ནད་རྟགས་ཡོད་པ་བྱས་ར། ད་ནད་རྟགས་མེད་པ་འདི་ང་རང་ཚོ་རྒྱ་གར་འདྲ་པོ་ཆ་བཞག་ན་ད་ནད་པ་100ཅིག་ཡོད་ན་100ནང་ནས་70 60 70ཅིག་ཁོང་ཚོ་ལ་ནད་རྟགས་ཡོད་མ་རེད་གསུང་གི་འདུག་ཡིན་ན་ཡང་གང་ཟག་འདི་གི་ད་བརྟག་དཔྱད་བྱས་ནས་གལ་སྲིད་ཁོ་རང་ལ་ནད་རྟགས་ད་ན་ཚ་འདི་ཐོན་པ་ཡིན་ན་ཁོ་ལ་100%ཐམ་པ་ད་ནད་རྟགས་མེད་པ་ཡིན་ནའི་གི་ད་ན་ཚ་ནད་པ་རང་རེད་ཟེར་ནས་གསུང་གི་འདུག་འདི་འདྲ་ཡིན་དུས་སྐབས་སུ་ནི་ང་ཚོ་ཚང་མའི་ངོས་ནས་གི་ད་ང་ཚོ་ནང་པ་རེད། དེ་འདྲའི་ནང་པ་ཡིན་དུས་ལས་རྒྱུ་འབྲས་དང་དེ་ཚང་མ་ཁས་ལེན་བྱེད་དུས་སྐབས་སུ་ད་འདིའི་ཚེ་སྔོན་མ་ང་རང་གི་ལས་ཡིན་ས་རེད། ད་ང་ན་ཚ་འདི་ད་ཕལ་ཆེར་ང་ལ་ཕོག་འདུག་ད་ཡིན་ནའི་སྟབས་ཡག་ག་ཅིག་ལ་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ནད་རྟགས་མེད་པ་ཡིན་ན་འདི་ལ་དཀའ་ངལ་གང་ཡང་ཡོད་མ་རེད་གསུང་གི་འདུག་སེམས་འཚབ་བྱེད་དགོས་ཡས་ཀྱི་གནས་སྟངས་ཡོད་མ་རེད་བྱས་ནས། ཨ་ནི་བྱས་ཙང་ད་ནད་རྟགས་ལྗིད་པོ་མ་ཆགས་བར་དུ་སོ་སོའི་ངོས་ནས་ཀྱི་ད་གང་ལྟར་གཟབ་གཟབ་བྱས་ནས། བོད་སྨན་ཟ་དགོས་ཀྱི་ནི་རེད། ཡང་རྒྱ་སྨན་འདི་ལ་ད་རྒྱ་སྨན་རང་ད་ཕལ་ཆེར་ཡོད་ས་མ་རེད་དེ་ཡིན་ནའི་ཀྱི་འདི་ལ་འདི་གི་ད་ག་ལབ་དགོས་རེད། ཨི་མུན་བུ་སི་ཊར་ལབ་ཀྱི་རེད་བ། ད་གཟུགས་པོ་གསོ་ཡས་ཀྱི་ཆེད་དུ་སྨན་དེ་འདྲས་ཟ་ཡས་ཀྱི་དེ་འདྲས་ཅིག་འདུག་ཨ་ནི་ད་བོད་སྨན་འདྲ་བོ་ཆ་བཞག་ན་ང་ཚོའི་གི་འདི་ནི་མ་ད་ང་རང་རྡ་རམ་ས་ལ་འདྲ་བོ་ཆ་བཞག་ན་ང་རང་ཚོ་ངོས་ནས་ཀྱི་ད་འདི་མ་བོད་པའི་ཨེམ་ཆི་ལ་མར་འབྲེལ་བ་བྱས། ཨ་ནི་ཨེམ་ཆི་ངོས་ནས་ཀྱི་ནད་པ་འདི་ལ་ཁ་པར་བཏང་། ཨ་ནི་ཁྱེད་རང་ག་འདྲ་ག་འདྲ་ཡོང་གི་འདུག་ནད་པ་འདི་གིས་ཁོ་རང་ཚོ་གི་ག་རེ་གསུང་བ་གཞི་བཟུང་གིས་ཨ་ནི་འདི་ལ་གཞི་བཞག་བྱས་ཨེམ་ཆི་ལགས་ཀྱིས་སྨན་དེ་གཏན་འབེབས་གནང་། ཨ་ནི་ཨེམ་ཆི་ལགས་རེད་ཡང་མིན་ན་ཁོ་རང་གི་ལས་རོགས་དེ་གིས་ནད་པ་ཁོ་རང་ཚོ་ཨེམ་ཆི་རང་ཕེབས་དགོས་ཀྱི་ཡོད་མ་རེད། གང་ཟེར་ན་ཁོ་ནད་པ་ཡིན་དུས་ག་དུས་ཟུར་བཀག་བྱས་ནས་ལྷོད་བྱས་ནས་ག་བ་ལ་བཞུགས་དགོས་ཀྱི་ཡོད་ནས་དེ་ལ་བཞུགས་དགོས་ར། ཨ་ནི་ཨེམ་ཆི་ལགས་ཁོ་རང་ཚོ་སྨན་དེ་ཕར་ཕུལ་གནང་གི་འདུག་ཨ་ནི་དེ་ནས་ཀྱི་ད་སོ་སོའི་ངོས་ནས་ན་ཚ་དེ་ནད་རྟགས་འདུག་ནད་རྟགས་མི་འདུག་ལབ་ནས་སྣང་མེད་མ་བཏང་ཡ་དེ་གལ་ཆེན་པོ་རེད་ཤག་གལ་སྲིད་ན་ཚ་དེ་ཡང་ཚབས་ཆེ་རུ་ཆེ་རུ་འགྲོ་ན་ཡང་རྗེས་མ་ནས་ཡང་གློ་བ་ལ་ཡང་ཉེན་ཁ་ཆེ་ཡ་གི་དེ་འདྲའི་ཅིག་གནས་ཚུལ་ཅིག་འདུག་འདི་གིས་ད་སོ་སོ་དང་པོ་ནས་ནད་རྟགས་མེད་དུས་ནས་སོ་སོ་གི་ག་རེ་ཐུབ་ཐུབ་ཅིག་གིས་ད་གང་ལྟར་ན་ཚ་དེ་ཕར་ཤུགས་ཆེན་པོ་མ་འགྲོ་བའི་འབད་བརྩོན་ཚང་མ་བྱེད་དགོས་ཀྱི་འདུག་ཅེས་ཅིག་ཞུ་ཡ་ཡིན། དེ་ནས་ཀྱི་ངས་གསུམ་པ་དེ་ལ་ད་ད་ལྟ་ང་ཚང་མ་ཤེས་གསལ་རེད། ཏོག་དབྱིབས་གཉན་རིམས་འདི་ད་ལོ་གཅིག་ནང་ལ་ཡར་མར་ད་མང་པོ་ཅིག་འགྲོ་ཡོད་རེད། བར་སྐབས་ཅིག་ལའང་ཏིས་ཅིག་ལྷོད་ལྷོད་བྱུང་བ་རེད་དེ། ད་ད་ལྟའི་དུས་ཚོད་ལ་ ན་ཚ་འདི་ཡ་ད་ཛ་དྲག་ཏུ་ཧ་ལམ་ཡ་འཕར་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་འདུག་དེ་འདྲ་ཡིན་དུས་འདི་སྔོན་དེ་བ་ལ་ང་ཚོའི་གི་སོ་སོའི་གི་ད་ཕ་ནས་ལམ་སྟོན་གནང་བཞག་རྒྱུ། རྒྱལ་སྤྱིའི་གི་ད་རྒྱལ་སྤྱིའི་ད་ག་ལབ་དགོས་རེད་ད། འཕྲོད་བསྟེན་ལྷན་ཚོགས་རེད། འདི་ནང་བཞིན་གྱི་རྒྱ་གར་གཞུང་རེད། ང་རང་ཚོ་ད་དེ་མ་འཕྲོད་བསྟེན་ལས་ཁུངས་དང་མི་སྒེར་པ་དོ་སྣང་ཅན་དེ་འདྲ་མང་པོ་ཅིག་གི་དྲ་ལམ་གྱི་བརྒྱུད་ནས་རེད། ག་ནས་ད་བརྒྱུད་ལམ་ག་རེ་ཡོད་ནས་དེ་མ་ལམ་སྟོན་གནང་གི་ཡོད་རེད། འདི་ལམ་སྟོན་དེ་ང་ཚོས་ཀྱི་སྲུང་སྐྱོབ་བྱེད་བྱས་གང་ལྟར་སོ་སོ་ང་ཚོ་མི་རེ་ངོ་རེ་ནས་ཀྱི་འགན་འཁྱེར་བའི་ཐོག་ནས་ན་ཚ་འདི་ད་ཕར་ཁྱབ་གདལ་མ་འགྲོ་ཡ། སོ་སོ་མ་ན་ཡ་མི་མ་ན་ཡ་དེ་ང་ཚོས་ཀྱི་དམིགས་བསལ་འགྲུལ་བཞུད་ཉུང་བ་བྱས་རེད། ཨ་ནི་འདི་ནང་བཞིན་གྱི་སོ་སོ་ཁ་རས་ཏག་ཏག་བསྣམ་ཡ་རེད། ཨ་ནི་གཅིག་མི་དང་མི་བར་བར་ཐག་བཞག་ཡ་རེད། དེ་ཡིན་གཅིག་མིན་གཅིག་དམ་དོན་གནང་རོགས་གནང་ཞེས་འདི་གཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ཀྱི་ད་ང་ཚོ་ཁ་ཤས་ཁ་ཤས་ཡོང་གི་འདུག་ད་མང་པོ་ད་མ་རེད། རེ་ཟུང་ཡོང་གི་འདུག་ད་ནད་པ་ཡིན་པའི་གི་ངོས་འཛིན་ཚར་བའི་རྗེས་ལས་ཀྱི་སོ་སོ་རང་ད་བཞུགས་ས་ལ་མ་བཞུགས་བྱས་ས་ཆ་གཞན་པ་ལ་གནས་སྤོས་མཁན་དེ་འདྲ་ཡོང་གི་འདུག་ཨ་ནི་སྐུ་མཁྱེན་དེ་འདྲ་མ་གནང་རོགས་གནང་ཞུ་ཡ་ཡིན། གང་ཡིན་ཟེར་ན་འདི་ན་ཚ་འདི་སུ་ལ་ག་དུས་འགོས་ཀྱི་ཡོད་མེད་ང་ཚོ་ཤེས་ཐུབ་ཡ་མེད་སྐྱོ་ཅིག་རེད། དེ་འདྲ་ལབ་དུས་མི་སྐྱོ་བོ་ཅིག་ལ། མི་ལོ་མཐོ་པོ་ཅིག་ལ་རེད་བ། དེ་འདྲའི་དཀའ་ངལ་ཡོད་སྐྱོ་ཅིག་ལ་ང་ཚོས་ཀྱི་ན་ཚ་དེ་ཕར་སྤྲད་པ་ཡིན་ན་ཨ་ནི་འདི་སོ་སོའི་ངོས་ནས་ཀྱི་ད་སྡིག་པ་ཡི་ཆེན་པོ་ཅིག་རེད་ཤག་ཨ་ནི་སྤྱི་ཚོགས་ལས་ཀྱི་བརྡབ་གསིག་ཆེན་པོ་ཅིག་རེད་ཤག་དེ་གལ་སྲིད་སོ་སོ་ནད་པ་ཆགས་ན་སོ་སོ་རང་གི་ས་ཆ་ལ་ཡག་པོ་བྱས་ནས་བཞུགས་རོགས་གནང་ཞེས་འདི་ཞུ་ཡ་ཡིན། ཨ་ནི་དེ་ནས་ཀྱི་ད། གཅིག་འདི་འདི་ཞུ་ཡ་ཡིན། ད་ད་ལྟ་ང་ཚོ་སྔོན་ཁབ་བརྒྱབ་དང་རྒྱབ་བཞིན་པ་རེད་བ། སྔོན་ཁབ་བརྒྱབ་དང་རྒྱབ་བཞིན་པ་ཡིན་དུས་ང་ཚོ་ཚང་མའི་ངོས་ནས་ཀྱི་ད་སྔོན་ཁབ་བརྒྱབ་ས་ས་ཆ་བསྟི་གནས་ག་བ་ཡིན་ནའི་ང་ཚོ་འགྲོ་ད་འགྲོ་གི་རེད་བ། ང་རང་ཚོ་ད་ད་ལྟ་སྟབས་ཡག་རྒྱ་གར་གཞུང་གི་ཐུགས་རྗེ་བཀའ་དྲིན་གྱི་རྩ་བའི་ད་ལྟ་རྒྱ་གར་ནང་ལོགས་ལ་སྨན་ཁང་ཆེན་པོ་མང་པོ་ཡོད་རེད། ཚང་མ་ལ་དེ་འདྲའི་ཡང་ཁབ་རྒྱག་ཡ་གི་བཀའ་འཁྲོལ་ཐོབ་ཡོད་མ་རེད། ད་ལྟ་སྒེར་པ་སྨན་ཁང་དེ་འདྲ་ལ། ཡིན་ནའི་ང་ཚོའི་སྨན་ཁང་ཁག་ཅིག་ལ་དེ་འདྲའི་ཐོབ་ཡོད་རེད། འདི་ནང་བཞིན་ང་ཚོ་རྒྱ་གར་གྱི་སྨན་ཁང་ནང་གཞུང་གི་སྨན་ཁང་ལ་འགྲོ་གི་ཡོད་རེད། འདི་འདྲ་ཡིན་དུས་སྐབས་སུ་ཁབ་རྒྱག་ག་ལ་འགྲོ་བའི་སྐབས་སུ་ཡང་སོ་སོའི་ངོས་ནས་ཀྱི་མི་དང་མིའི་བར་ལ་བར་ཐག་བཞག་ཡ་ཡིན་ནའི་རེད། ཁ་རས་ཏག་ཏག་གོན་ཡ་ད་འདི་ཚོ་ཡིན་གཅིག་མིན་གཅིག་དམ་དོན་བྱེད་རོགས་གནང་ཞུ་ཡ་ཡིན། གང་ཡིན་ཟེར་ན། ད་ད་ལྟ་ང་ཚོ་ཁབ་འདི་ཟེར་ག་སོ་སོའི་ཁབ་ཟེར་ག་འགྲོ་ཡ་དམིགས་ཡུལ་འདི་ག་རེ་ཟེར་ན་ན་ཚ་མ་ཡོང་ཡ། ད་ན་ཚ་འདི་སྔོན་ཁབ་བྱེད་ཡ་ར། ད་སྔོན་འགོག་བྱེད་ཡ། ད་ན་ཚ་སྔོན་འགོག་བྱེད་ཡ་ལ་ང་ཚོ་རྐང་བཙུགས་ནས་ཕ་གིར་འགྲོ་གི་ཡོད་རེད་དེ། ཡིན་ནའི་ཀྱི་ང་ཚོའི་ཕ་གི་ལ་མི་དང་མིའི་བར་ལ་བར་ཐག་བཞག་ཡ་རེད། ཅིག་ཁ་རས་ཏག་ཏག་མ་གོན་ཡ་རེད། ཅིག་འཚང་ཁ་བརྒྱབ་ཡ་རེད། དེ་འདྲའི་བྱེད་པ་ཡིན་ན། སྟབས་མ་ལེགས་པའི་དབང་གིས་མི་ནད་པ་གཅིག་མཉམ་དུ་ང་ཚོ་ཐུག་བྱས་དེའི་དུས་ཚོད་རིང་པོ་གཅིག་ང་ཚོས་ཀྱི་ད་ཁོ་མཉམ་དུ་འབྲེལ་བ་བྱུང་བ་ཡིན་ན། ད་མགོ་ལས་རྨ་ཆགས་ཡ་ཆད་ཆགས་ཡ་གི་ཉེན་ཁ་གི་ད་ཅིག་ཆགས་ཀྱི་འདུག་ཨ། དེ་ལ་དུས་སྐབས་སུ་ཡིན་གཅིག་མིན་གཅིག་བར་ཐག་བཞག་ཡ་དེ་ཚོ་དམ་དོན་བྱེད་རོགས་བྱེད། ལས་ཀ་བྱེད་མཁན་ལས་ཀའི་ལས་ཀ་ལས་སླ་ཡོད་རེད་ཟེར་འདི་ཅིག་ཞུ་ཡ་ཡིན། ད་དེ་ནས་ངས་མཐའ་མ་དེ་ལ་སྡོམ་རྒྱག་པ་ཡིན་ན། སྤྱི་ཟླ་4་པའི་གི་ད་ཚེས་1་ནས་རང་ལོ་45་ནས་ཕྱིན་59་ལ་ད་ཁབ་རྒྱག་ཡ་འགོ་བཙུགས་ཡ་བྱས། འདི་ནས་གི་ད་ན་ཚ་གལ་སྲིད་སོ་སོ་ལ་ན་ཚ་ཐོན་པ་ཡིན་ན་ད་སོ་སོའི་ངོས་ནས་གི་ངོས་ལེན་བྱས་ནས། ང་ལ་ན་ཚ་འདི་ཕོག་སོང་། ད་ང་རང་ངོས་ནས་ན་ཚ་འདི་ད་སྡུག་ཏུ་མ་འགྲོ་ཡ་ལ་ཐབས་ཤེས་ག་རེ་བྱེད་ཀྱི་ཡིན་པས། དེ་ཡར་ལ་བཙུགས་ཡ་ད་ཅིག་ཡོད་ར། ང་ན་ཚ་འདི་ང་ལ་ན་གི་མི་འདུག་ལབ་ནས་སོ་སོ་གཡོལ་ཐབས་མ་བྱེད་པ་བྱས་ར། ད་ན་ཚ་འདི་དྲག་ཡས་ཀྱི་ཆེད་དུ་ང་ག་རེ་བྱེད་ཀྱི་ཡིན་པས། འོན་ཏེ་འབད་བརྩོན་བྱས་བྱས། དེ་ནས་ཀྱི་ད་གནས་སྟངས་སྡུག་རུ་འགྲོ་གི་ཡོད་དུས་སྐབས་སུ་ད་གནས་སྟངས་འདི་སྡུག་ཏུ་མ་འགྲོ་ཡས་ལ་ཐབས་ཤེས་ཚང་མ་ང་ཚོ་མི་སྒེར་རེ་ད་རེ་རེ་གཉིས་གཉིས་ལ་ཡོད་ར། ང་ཚོ་ཚང་མ་ལ་ཡོད་ར། འདི་ལ་འདི་གོ་ད་ང་ཚང་མས་ཀྱི་སོ་སོའི་ངོས་ནས་ཀྱི་བྱེད་སྒོ་ཁག་ཚུལ་མཐུན་གྱིས་སྲུང་བརྩི་བྱས་བྱས། དེ་ནས་ཀྱི་གལ་སྲིད་ནད་རྟགས་ཐོན་ན་མི་དེ་ཁྱེད་རང་ནད་རྟགས་ཐོན་རེད། ཡིན་གཅིག་མིན་གཅིག་སོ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 ་གི་བཞུགས་ས་ག་བ་ཡིན་ནའི་འོན་ཏེ་ལ་ཡག་པོ་བྱས་ནས་བཞུགས་པ་མ་གཞི། ཕྱི་ལོགས་ལ་ཕར་ཚུར་མ་ཕེབས་རོགས་གནང་ཞུ་ཡ་བྱས། དེ་ནས་ཀྱི་སྔོན་ཁབ་བརྒྱབ་སའི་གི་བསྟི་གནས་ལ་ནི་ཅིག་བར་ཐག་བཞག་ཡ་རེད། ཁ་རས་གོན་ཡ་རེད། དེ་ཚོ་ཚང་མ་ཁྲིམས་མཐུན་བྱས་སྲུང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཀུན་བཟང་ལགས་ཐུགས་རྗེ་གནང་། ད་དེ་ནས་ང་ཚོ་རྩ་བའི་ད་ལྟ་དོན་ཚན་གཉིས་པ་དེ་ཚོགས་ཆུང་གི་སྡོམ་འདྲ་བོ་ཞིག་རེད། དེ་ཡིན་པ་ནས་རྩ་བའི་ད་ད་རིང་སྤྱི་ཟླ་3་པའི་ཚེས་25་ཟེར་དུས་ག་ནས་ན་ནིང་2020་གི་ད་བརྩིས་པའི་གི་ད་ད་ལོ་ད་ལོ་གཅིག་ཏག་ཏག་འདྲ་བོ་ཞིག་འགྲོ་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་འདས་པའི་གི་ད་ད་ལྟ་ལོ་གཅིག་ནང་ལོགས་ལ་རྩ་བའི་ང་ཚོ་བདུན་ཕྲག་རེ་རེ་ལ་དེ་ནས་མར་གསར་འགོད་གསལ་བསྒྲགས་ཞུ་བསྡད་ཡོད་རེད། ལམ་སྟོན་ཞུ་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་གྲངས་ཐོ་དེ་ཚོ་དེ་ནས་མར་འདུག་བཞིན་འདོན་བཞིན་པ་རེད། དེ་ཡིན་དུས་ག་ནས་ད་ད་རིང་བདུན་ཕྲག་འདིའི་གི་ནང་ལོགས་ལ་ནི་ཚོགས་ཆུང་གི་སྡོམ་འདྲ་བོ་དེ་ད་ལྟ་ང་ཚོ་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་པའི་མི་གྲངས་དེ་མི་291་ཆགས་བསྡད་ཀྱི་འདུག་དེ་ཡང་རང་ཁྱིམ་ལ་བཞུགས་མཁན་མི་གྲངས་དེ་212་དང་། ཨ་ནི་ཚོགས་སྡེ་ཁག་ལ་ཞུགས་བསྡད་པའི་མི་གྲངས་འདི་79འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟ་བར་དུ་ལ་ད་གསོ་བ་རིག་པའི་གི་ལུས་སེམས་ནུས་གསོའི་སྨན་རིན་མེད་ཐོག་ལ་འགྲེམས་སྤེལ་ཞུ་བ་འདི་28266་རེད་ཤག་དེ་ཡང་ད་ད་རིང་བདུན་ཕྲག་འདྲ་བོ་ཆ་བཞག་ན་མང་ཆེ་བ་འདྲ་བོ་ཅིག་ད་ལྟ་ནད་གཞི་ཕོག་པ་རེད། ཨ་ནི་ནད་གཞི་ཕོག་པ་དང་ཐད་ཀར་འབྲེལ་བ་བྱུང་བ། དེ་བཞིན་གྱི་ཟུར་བཀག་ལ་ཞུགས་བསྡད་པའི་གི་ཨ་ནི་ཁོ་རང་ཚོ་ལ་འདུག་འགྲེམས་སྤེལ་འདུག་ཞུས་པ་རེད་ཤག་ད་དེ་ནས་དོན་ཚན་གསུམ་པ་འདི་ཨ་ནི་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ཨ་ནི་ད་རིང་བདུན་ཕྲག་འདི་ལ་མི་གཅིག་ལ་འདུག་སེ་འབྲེལ་བ་གནང་ཐུབ་པ་བྱུང་ཤག་ཨ་ནི་ཟབ་སྦྱོང་སྤྲད་ཡ་འདི་ད་རིང་གི་བདུན་ཕྲག་འདི་ལ་ཨ་ནི་ད་frontliner ད་ལྟ་health worker འདི་ཚོའི་གི་ད་སེམས་ཁམས་འཕྲོད་བསྟེན་གྱི་ཆེད་དུ་ལ་ཨ་ནི་ད་ལྟ་སེ་ར་བྱེས་ནས་ཡིན་པ་དགེ་བཤེས་ལྷ་རམས་པ་ཐབས་མཁས་བློ་གྲོས་ལགས་ཀྱིས་བློ་སྦྱོང་དང་སྒོམ་ཉམས་ལེན་གྱི་ཐོག་ལ་ཨ་ནི་ང་ཚོ་མདུན་ལ་དངོས་སུ་ཞབས་ཞུ་གནང་མཁན་རྣམ་པ་ཚོ་ལ་འདུག་སེ་ནས་ཟབ་སྦྱོང་ཅིག་གོ་སྒྲིག་ཞུ་ཐུབ་པ་བྱུང་ཤག་ད་དེ་ནས་བརྟག་དཔྱད་དང་འབྲེལ་བ་དེ་རྩ་བའི་རྒྱ་གར་ནང་ལོགས་ལ་ད་ད་བར་དུ་ལ་བརྟག་དཔྱད་གཞི་རྒྱ་ཆེན་པོ་བྱས་པའི་ཐོག་ནས་ད་ཉི་མ་འདས་པའི་གི་ཆུ་ཚོད་24ནང་ལོགས་ད་རྒྱ་གར་ནང་ལ་ཡིན་པ་ཡིན་ན་མི་འབུམ་10ལྷག་ལ་དེ་འདྲའི་ཉི་མ་གཅིག་ལ་བརྟག་དཔྱད་འདུག་སེ་བྱེད་ཀྱི་འདུག་དེའི་གི་ནང་ལོགས་ལ་ད་ལྟ་ང་རང་ཚོ་བོད་མིའི་གི་ད་ལྟ་སྤྱི་ཚོགས་ཁག་ལ་ཡིན་པ་ཡིན་ན་ཨ་ནི་ད་ལྟ་འདས་པའི་བདུན་ཕྲག་ནང་ལ་མི་1155འདུག་སེ་ནས་ནད་གཞི་ཕོག་ཡོད་མེད་ཨ་ནི་བརྟག་དཔྱད་བྱེད་ཐུབ་པ་བྱུང་ཤག་ཞུ་ཡས་ཡིན། ཨ་ནི་དེ་ནས་ད་ལྟ་སྔོན་འགོག་སྨན་ཁབ་དང་འབྲེལ་བའི་ཐོག་ནས་ཨ་ནི་རྩ་བའི་ད་ལྟ་ང་རང་ཚོ་དབུས་དང་ས་གནས་ལ་ཚོགས་ཆུང་ཡོད་པ་གཞིར་བཟུང་གིས་ད་ལྟ་བར་དུ་ང་ཚོ་ད་ལྟ་འཕྲོད་བསྟེན་ལས་ཁུངས་ལ་གྲངས་ཐོ་འབྱོར་བ་འདི་ད་ལྟ་རྒྱ་གར་གཞུང་ནས་ད་སྤྱི་ཟླ་དང་པོའི་ཚེས་16ནས་སྔོན་འགོག་སྨན་ཁབ་བརྒྱབ་པའི་འགོ་བཙུགས་པ་ནས་བྱས་ནས་ད་རིང་བར་དུ་ལ་ཨ་ནི་ད་ལྟ་མདུན་ལ་དངོས་སུ་ཞབས་ཞུ་གནང་མཁན་མི་གྲངས་748དང་། ད་དེ་ནས་རིམ་པ་གཉིས་པ་འདི་ལོ་ན་65ཡན་དང་དེ་ནས་ལོ་ན་60ཡན་དང་ཨ་ནི་དེ་ནས་ལོ་ན་45ཡན་བླ་གཉན་གྱི་ནད་གཞི་ཡོད་པ་མི་གྲངས་བསྡོམས་པས་ཀྱི་6913རེད་ཤག་ཁྱོན་བསྡོམས་པས་ཀྱི་བོད་མི་གྲངས་7661ལ་ཨ་ནི་ད་ལྟ་སྔོན་འགོག་སྨན་ཁབ་དེ་འདུག་སེ་བརྒྱབ་ཐུབ་པ་བྱུང་ཤག་ཞུ་ཡས་ཡིན། དེ་མིན་ད་ལྟ་ཚོགས་ཆུང་གི་ལས་དོན་ཁག་དེ་ཚོ་མུ་མཐུད་ནས་ད་ལྟ་འགྲོ་བཞིན་པ་རེད་ཤག་ཨ་ནི་གཙོ་ཆེ་བ་དེ་ད་ལྟ་ས་གནས་ཁག་ལ་ལོ་ན་60ཡན་གྱི་ད་ལྟ་མི་རྣམས་ལ་ཨ་ནི་སྐུ་ན་བགྲེས་པ་རྣམས་ལ་སྔོན་འགོག་སྨན་ཁབ་རྒྱག་ཡ་དང་དེ་ཚོའི་སྒང་ལ་གཞི་རྒྱ་ཆེན་པོ་ཅིག་འགྲོ་བསྡད་པའི་གནས་སྟངས་འདུག་སེ་རེད་ཤག་ཞུ་ཡས་ཡིན། ད་ལྟ་དོན་ཚན་གསུམ་པ་དེ་བདུན་ཕྲག་འདིའི་ནང་ལོགས་ལ་ཨ་ནི་ནད་གཞི་ཕོག་པའི་གྲངས་ཀ་དེ་དེ་ནས་མར་སྙན་སེང་ཞུ་གི་ཡོད་རེད། དེ་ཡིན་པ་ནས་བདུན་ཕྲག་འདིའི་ནང་ལ་ཨ་ནི་མི་ཁྱོན་བོད་མི་གྲངས་66འདུག་སེ་བྱུང་ཤག་དེ་ཚོའི་ནང་ལ་སྐྱེས་པ་གྲངས་33དང་བུད་མེད་ཀྱི་གྲངས་དེ་33ཆགས་ཀྱི་འདུག་ཨ་ནི་ལོ་ན་བགྲེས་ཤོས་དེ་ཨ་ནི་ལོ་ན་85དང་ལོ་ན་ཆུང་ཤོས་དེ་ལོ་6འདུག་ཆགས་བསྡད་འདུག་ཨ་ནི་ད་རིང་གི་ད་ལྟ་མི་66འདི་ཚོའི་ནང་ལོགས་ནས་ནད་རྟགས་ཡོད་པ་དེ་མི་29དང་ཨ་ནི་ནད་རྟགས་དམིགས་བསལ་མེད་པ་དེ་མི་གྲངས་37འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་རིང་བློ་ཕམ་པའི་གི་གནས་ཚུལ་གཅིག་ལ་ད་རིང་བདུན་ཕྲག་ནང་ལ་མི་འདས་གྲོངས་སོང་བའི་གྲངས་ཀ་དེ་མི་གཉིས་འདུག་རེད་ཤག་ཨ་ནི་དེ་ཡང་པུར་བ་ལ་གཞིས་ཆགས་ནས་སྐྱེས་པ་རང་ལོ་80སོན་པ་གཅིག་ལ་ཨ་ནི་ཁྲག་ཤེད་ཀྱི་ན་ཚ་དང་ཨ་ནི་སྙིང་གི་ན་ཚ་ཡོད་པའི་གི་འདུག་གནས་སྟངས་ཐོག་རེད་ཤག་ཨ་ནི་དེ་ནས་ཤིམ་ལ་ཁུལ་ནས་མི་སྐྱེས་པ་རང་ལོ་81བྱས་པ་གཅིག་ལ་དབུགས་བསགས་ཀྱི་ན་ཚ་བྱས་བླ་གཉན་གྱི་ན་ཚ་ཡོད་པའི་ཐོག་ལ་མི་འདས་གྲོངས་སོང་བ་གྲངས་ཀ་དེ་མི་གཉིས་འདུག་རེད་ཤག་ཞུ་ཡས་ཡིན། ཁྱོན་བསྡོམས་པའི་གི་ད་རྒྱ་གར་ནང་ལོགས་ལ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ད་ལྟ་བར་དུ་ལ་ནད་གཞི་ཕོག་པའི་གྲངས་ཀ་དེ་མི་1691བྱུང་ཤག་དེ་ནས་དྲག་སྐྱེད་སོང་བ་དེ་1565དང་། ཨ་ནི་འདས་གྲོངས་སོང་བ་མི་གྲངས་དེ་47འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་ནད་མནར་བཞིན་པ་ཟེར་ནི་རེད། ད་ལྟ་གསོ་བཅོས་བྱེད་བཞིན་པའི་གནས་སྟངས་དེ་མི་79འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་དེ་ནས་དོན་ཚན་བཞི་པ་དེ་མི་མང་ལ་ཐུགས་སྣང་ལམ་སྟོན་དང་སྦྲགས་ནས་དེ་ནས་མར་ཞུ་ཡས་གཅིག་ལ་རྩ་བའི་ད་འདས་པའི་གི་ལོ་གཅིག་ནང་ལོགས་ལ་འཛམ་བུ་གླིང་ཁྱོན་ད་རྒྱལ་ཁབ་རེ་རྒྱལ་ཕྲན་རེ་བསྡོམས་པའི་གི་223ཙམ་ཞིག་ལ་ནད་ཡམས་འདི་ཁྱབ་གདལ་ཤུགས་ཆེན་པོ་ཕྱིན་ཡོད་རེད། ཨ་ནི་ད་ལྟ་རྒྱལ་སྤྱིའི་གི་གནས་སྟངས་འདྲ་བོ་ཞུས་པ་ཡིན་ན་ནད་གཞི་ཕོག་པའི་གྲངས་ཀ་འདི་མི་ས་ཡ་123འདུག་ཆགས་བསྡད་ཀྱི་འདུག་ཨ་ནི་དེའི་ནང་ལོགས་ནས་ད་རྒྱལ་ཁབ་དང་ཆ་བཞག་ན་ཨ་རི་འདི་ཨ་ནི་གྲངས་ཀ་མཐོ་ཤོས་འདྲ་བོ་བྱས་ས་ཡ་29དང་། བྷ་ར་ཛིལ་འདི་ས་ཡ་12། ཨ་ནི་ད་ལྟ་ང་རང་ཚོ་རྒྱ་གར་གནས་ཡུལ་འདྲ་བོ་ཆ་བཞག་པ་ཡིན་ན་རྒྱ་གར་ནང་ལོགས་ལ་མི་ས་ཡ་11ལྷག་འདུག་ཟེར་ནས་བརྒལ་བསྡད་ཀྱི་འདུག་ཨ་ནི་ད་ལྟའི་ཆ་ལ་ད་རྒྱ་གར་ནང་ལོགས་ལ་ཡ་ནད་གཞི་ཕོག་བསྡད་པ་active cases་དེ་མི་འབུམ་གསུམ་དང་སྟོང་ཕྲག་90ཙམ། འོ་དེ་འདྲའི་འདྲ་བོ་ཅིག་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ཨ་ནི་སྤྱིར་བཏང་ད་ལྟ་གསར་འགྱུར་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་རེད། གསར་འགྱུར་ཁག་ནང་ལ་ཐོན་པ་ནང་བཞིན་གྱི་ད་ལྟ་ཡིན་ནའི་རྒྱ་གར་གྱི་མངའ་སྡེ་མ་ཧཱ་རཱ་ཤྟྲ། པན་ཇབ། ཆ་ཏིས་གར། ཀར་ནཱ་ཊ་ཀ། ད་དེ་ཚོའི་ནང་ལོགས་ལ་ད་དུང་ཡིན་ནའི་གི་ནད་གཞི་ཉི་མ་ནས་ཉི་མ་མི་མང་པོ་ཅིག་འཕར་བསྡད་ཀྱི་འདུག་ཨ་ ཨ་ནི་ཧི་མ་ཅལ་འདྲ་བོ་ཆ་བཞག་ནས་ཀྱི་འདས་པའི་ཉི་མ་ཁ་ཤས་ནང་ལོགས་ལ་ནད་པའི་གི་གྲངས་དེ་འདུག་སེ་ནས་མཐོ་པོ་བྱས་ནས་འཕར་ཤག་ཨ་ནི་མངའ་སྡེ་རེད། རྫོང་རེད། དེ་ནས་མར་འདུག་སེ་ནས་ལམ་སྟོན་དང་གསལ་བསྒྲགས་གནང་བའི་ནང་ལོགས་ལ་གནས་སྟངས་འོ་དེ་འདྲ་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་ཨ་ནི་རྒྱ་གར་ནང་ལོགས་ལ་ཁྱོན་ད་ཆུ་ཚོད་24་ནང་ལོགས་ལ་ཨ་ནི་ད་ལྟ་ནད་གཞི་གསར་པ་ཕོག་པའི་མི་གྲངས་འདི་མི་53476་བྱེད་དུས་ག་ནས་ད་འདས་པའི་སྤྱི་ཟླ་9་པ་10་པ་ནས་བརྩིས་པའི་གི་ད་གྲངས་ཀ་མཐོ་ཤོས་འདི་ད་ད་རིང་ཁ་སང་དེ་པོ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་རྒྱ་གར་ནང་ལོགས་ཀྱི་གནས་སྟངས་འདི་ཏོག་ཙམ་ཅིག་ཛ་དྲག་རུ་འགྲོ་གི་ཡོད་པ་འདི་གསར་འགྱུར་བརྒྱུད་ལམ་དང་དམིགས་བསལ་གྱི་གཞུང་འབྲེལ་དྲ་རྒྱ་དང་གཞུང་གི་ད་ལྟ་མངའ་སྡེ་དང་རྫོང་གི་དེ་ནས་མར་ལམ་སྟོན་གནང་བཞིན་པ་རེད་འདུག་ཞུ་ཡས་ཡིན། ཨ་ནི་དེ་ནས་ད་ལྟ་ཀུན་བཟང་ལགས་ཀྱིས་གསུངས་པ་ནང་བཞིན་རྩ་བའི་ང་ཚོ་ཨ་ད་ཝེག་སིན་སྔོན་འགོག་སྨན་ཁབ་དེ་རིམ་པ་དང་པོ་ཕྱིན་ཚར་རེད། ད་གཉིས་པ་དེ་རྒྱབ་པའི་འགོ་ཚུགས་རེད། ད་རིམ་པ་གསུམ་པ་དེ་ལོ་ན་45་ཡན་ལ་དམིགས་བསལ་ད་ལ་ཉེན་དང་ན་ཚ་གང་ཡང་མེད་པ། ག་རེ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཨ་ནི་ལོ་ན་45་ཡན་འདི་ལ་རྒྱབ་ཡ་འགོ་བཙུགས་ཡས་དེ་སྤྱི་ཟླ་དང་པོའི་སྤྱི་ཟླ་4་པའི་གི་ཚེས་1་ནས་འདུག་འགོ་འཛུགས་ཞུ་ཡས་རེད་ཤག་ཨ་ནི་དེ་ཡང་ལོ་དེ་ཆ་བཞག་པ་ཡིན་ན་1977་སྤྱི་ཟླ་དང་པོའི་ཚེས་1་གི་སྔོན་ལ་སྐྱེས་པ་འོ་དེ་འདྲས་ཅིག་དགོས་ཀྱི་འདུག་ལོ་གི་ཆ་རྐྱེན་འདི་ད་ལོ་45་བརྩི་སྟངས་དེ་དེ་འདྲས་རེད་ཤག་ཨ་ནི་དེ་ནས་དེབ་སྐྱེལ་གནང་ཡ་དང་ཐོ་འགོད་གནང་ཡ་དེ་ཚོ་ག་རེ་ད་ལྟ་ཀོ་ཝིན་གྱི་ད་ལྟ་དྲ་རྒྱ་ཐོག་ནས་དེབ་སྐྱེལ་གནང་ཡ་དེ་ཚོ་ཅིག་གཅིག་པ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་ཨ་ད་སྔོན་འགོག་སྨན་ཁབ་དེ་སྤྱིར་བཏང་རྒྱ་གར་གཞུང་ནས་ཀྱི་ལམ་སྟོན་གནང་ཡ་ལ་ད་འདི་མ་བཏང་ཡ་ད་དེ་འདྲས་ཀྱི་གནས་སྟངས་ཅི་ཡང་མེད། དེ་ཡིན་དུས་ག་ནས་མི་མང་ངོས་ནས་དོན་དག་མེད་ས་ལ་ད་ཞེད་སྣང་དང་དངངས་སྐྲག་སྐྱེ་མ་དགོས་པའི་ཐོག་ནས་ཨ་ནི་རིམ་པ་བྱས་ནས་འདུག་ཕེབས་རོགས་གནང་ཞེས་ནས་འོ་དེ་འདྲས་ཅིག་ད་ལྟ་འདུག་ཨ་ནི་ད་ལྟ་ཀོ་བིད་19་གི་སྔོན་འགོག་སྨན་ཁབ་རིམ་པ་དང་པོ་སྤྱིར་བཏང་སྔོན་འགོག་སྨན་ཁབ་ད་ད་ལྟ་རྒྱ་གར་ནང་ལ་ཡོད་པ་དེ་ཨ་ནི་ཀོ་བི་ཤིལ་དང་ཀོ་བེག་སིན་ཡིན་དུས་ག་ནས་ད་ལྟ་དེ་སྔོན་འགོག་སྨན་ཁབ་དེ་ཐེངས་མ་གཉིས་རྒྱག་དགོས་ཀྱི་ཡོད་རེད། ཨ་ནི་ཐེངས་མ་དང་པོ་དེ་ཚར་བའི་གི་རྗེས་ལ་རྩ་བའི་ད་ལྟ་ཁ་སང་སྔོན་མ་གི་གསལ་བསྒྲགས་བྱས་པ་ཡིན་ན་བདུན་ཕྲག་4་ནས་6་བར་དུ་བརྒྱབ་ན་འགྲིག་གི་ཡོད་རེད། ད་ཡིན་ནའི་ཕྱིས་སུ་ད་ཉམས་ཞིབ་དང་བསྐྱར་ཞིབ་བྱས་པའི་ཐོག་ནས་འདི་བདུན་ཕྲག་4་ནས་8་བར་དུ་ག་དུས་བརྒྱབ་ནའི་འགྲིག་གི་ཡོད་རེད། ཡིན་ནའི་བདུན་ཕྲག་8་ཀྱི་རྗེས་ལ་ཨ་ནི་བརྒྱབ་པ་ཡིན་ན་ཡང་ཏོག་ཙམ་ཅིག་ནུས་པ་དང་མ་སོང་ནས་ཆུང་བ་དང་ནད་ཡམས་སྔོན་འགོག་བྱེད་ཐུབ་ཡ་ལ་ཅིག་ཐེ་ཚོམ་ཡོད་པ་དེ་འདྲས་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ཀ་ནས་སྔོན་འགོག་སྨན་ཁབ་དང་པོ་དེ་བརྒྱབ་ཚར་བའི་རྗེས་ལ་གཉིས་པ་བརྒྱབ་པའི་དེ་དུས་ཚོད་དེ་བདུན་ཕྲག་4་ནས་8་བར་དུ་རེད་ཤག་དེའི་ནང་ལོགས་ནང་ཚུད་ལ་ཨ་ནི་ངེས་པར་དུ་བརྒྱབ་ཐུབ་པ་དགོས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ད་དེ་ནས་ཁ་སང་ཕྱི་ཚེས་23་ཉིན་མོ་དེ་རྒྱ་གར་གཞུང་གིས་རྩ་བའི་ད་ཡོངས་ཁྱབ་གསལ་བསྒྲགས་འདུག་ཟེར་ནས་སྤེལ་ཤག་སྤེལ་གྱི་ཡོད་རེད། རིམ་པ་བྱས་ནས་ཟླ་བ་ཟླ་བ་ལ་ཟླ་བ་ཟེར་ནས་དུས་ཚོད་ལ་བབས་པའི་གི་ཨ་ནི་ད་ལྟ་ཁ་སང་གསལ་བསྒྲགས་རྒྱ་གར་དབུས་འཕྲོད་བསྟེན་དང་ཁྱིམ་ཚང་བདེ་དོན་ལྷན་ཁང་ནས་ཡོངས་ཁྱབ་གསལ་བསྒྲགས་ད་ལྟ་ཤོག་གྲངས་9་བྱས་པ་ཅིག་སྤེལ་འདུག་ད་དེ་ཚོའི་ནང་ལ་ཡིན་ནའི་གི་རྩ་བའི་ད་ལྟ་ནད་ཡམས་ཁྱབ་གདལ་བཀག་འགོག་གི་ད་གདོང་ལེན་ཐབས་ཇུས་དོན་ཚན་གསུམ་འདྲ་བོ་ཞིག་ཆགས་འདུག་དེ་ཊེསི་ཊི་ལབ་ནས་བརྟག་དཔྱད་བྱེད་ཡ་དེ་རེད། ཨ་ནི་ཊེ་རེག་ལབ་དུས་ཀ་ནས་ད་ནད་གཞི་ཕོག་པ་དེ་ཚོ་ལ་ཨ་ནི་དེ་སུ་དང་སུ་འབྲེལ་བ་བྱུང་ཡོད་མེད་ཊེ་རེ་ཀིང་བྱེད་ཡ་དེ་རེད། ཨ་ནི་དེ་ནས་ཊི་རིཊ་ལབ་ནས་ཊི་རིཊ་མེན་ཊི་བྱེད་ཡ་དེ་རེད་བ། T3་ལབ་ཀྱི་འདུག་བ། དེ་ཡིན་དུས་ཀ་ནས་བརྟག་དཔྱད་བྱེད་ཡ་དང་ཨ་ནི་ནད་གཞི་ཕོག་པ་མཉམ་པོ་ལ་འབྲེལ་གཏུག་བྱུང་བའི་རྩད་གཅོད་བྱེད་ཡ་དེ་དང་སྨན་བཅོས་བྱེད་ཡ་དེ་ཨ་ནི་རྒྱ་གར་གཞུང་ནས་དེ་སྔ་ནས་དེ་ནས་མར་ལམ་སྟོན་གནང་བ་ནང་བཞིན་གྱི་ད་དེ་མངའ་སྡེ་དང་རྫོང་ས་གནས་ཚང་མ་ལ་དོ་ནན་པོ་བྱས་ནས་བྱས་བསྡད་ཡོད་རེད། ད་དུང་ཡིན་ནའི་གི་དེ་མུ་མཐུད་ནས་རྒྱ་སྐྱེད་བཏང་ཡག་གི་རྒྱ་སྐྱེད་བཏང་དགོས་པ་དེ་འདྲས་ཀྱི་ཨ་ནི་ད་ལྟ་གསལ་བསྒྲགས་ནང་དུ་གསལ་བཞག་ཨ་ནི་འདི་ནས་ད་ལྟ་གཉིས་པ་དེ་རྩ་བའི་ནད་ཡམས་ཁྱབ་གདལ་གྱི་ནད་ཡམས་ཁྱབ་གདལ་གྱི་ད་དེ་དང་པོ་དེ་ད་ལྟ་གཞུང་ངོས་ནས་ཀྱི་ད་ལྟ་གནང་ཡས་དེ་ཚོ་བྱས། ཨ་ནི་དེ་ནས་ད་ལྟ་ད་མི་མང་ངོས་ནས་རྩ་བའི་བྱེད་དགོས་ཡ་དེ་ཨ་ནི་ང་རང་ཚོ་མི་མང་ངོས་ནས་ནད་ཡམས་ཁྱབ་གདལ་བཀག་འགོག་གི་སྤྱོད་པ་ད་གསུམ་གཙོ་བོ་དེ་གསུམ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་བ། ཁ་རས་གྱོན་ཡ་རེད། ཨ་ནི་མིའི་བར་ལ་རྒྱང་ཐག་བཞག་ཡ་རེད། ཨ་ནི་དམིགས་བསལ་གྱི་ད་ལྟ་ལག་པ་གཙང་མ་འཁྲུ་དགོས་ཡ་ད་དེ་ཚོ་གསུམ་དེ་ང་ཚོ་མི་མང་ངོས་ནས་ཀྱི་ཨ་ནི་ཅིག་སྤྱོད་པ་དེ་ཚོ་ཚུལ་བཞིན་བསྟེན་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་དེ་ཚོའི་ཐོག་ལ་ད་མངའ་སྡེ་དང་རྫོང་སོ་སོའི་ངོས་ནས་གལ་སྲིད་དེ་འདྲའི་གི་སྤྱོད་པ་ཚུལ་བཞིན་མ་བསྟེན་པ་དེ་ཚོ་ལ་ད་ཆད་པ་བརྒྱབ་པ་ཡིན་ནའི་ཉེས་པ་བཏང་ཡ་ཡིན་ནའི་དེ་ཚོ་ཆ་ཚང་ཅིག་རྫོང་དང་མངའ་སྡེ་ལ་འདུག་བཞིན་དབང་ཚད་སྤྲད་པའི་ཐོག་ནས་འདུག་བཞིན་བཀའ་གནང་བ་དེ་རེད་ཤག་ཨ་ནི་དེ་ནས་ད་མི་མང་གི་ད་འགྲུལ་བཞུད་ཆེ་ས་རེད། དམིགས་བསལ་གྱི་ཁྲོམ་གཞུང་ཁག་རེད། ཨ་ནི་དེ་ནས་བབས་ཚུགས་ཁང་ལ་ནས་ཀྱི་ད་ལྟ་མེ་འཁོར་དང་གནམ་ཐང་དང་ཨ་ནི་རླངས་འཁོར་དང་དེ་ཚོ་བབས་ཚུགས་ཁང་དེ་ཚོའི་གི་ནང་ལོགས་ལ་རྩ་བའི་ད་དེ་SOP་ལ་ནི་ད་ལྟ་དེ་ཚོ་སྒོ་ཕྱེ་ཡག་གི་ལམ་སྐབས་སུ་ལ་ད་བྱེད་སྒོ་ལམ་སྟོན་ཞིག་བསྟན་བཞག་པ་རེད། དེ་ཚོ་ཡིན་ནའི་གི་ད་དུང་དོ་དམ་དུ་བཏང་དགོས་ཀྱི་ཡོད་པ། འོ་དེ་འདྲས་ཅིག་ད་ལྟ་གསལ་བསྒྲགས་ནང་གསལ་བསྡད་ཀྱི་འདུག་ཨ་ནི་ད་ལྟ་སྔོན་འགོག་སྨན་ཁབ་དེ་གཞི་རྒྱ་ཆེན་པོ་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་པ་ནས་མངའ་སྡེ་དང་རྫོང་ཁ་ཤས་ནང་ལོགས་ལ་ ད་དུང་ཡིན་ནའི་སྔོན་འགོག་སྨན་ཁབ་ཀྱི་དེ་ལས་དོན་དེ་ཁ་ཤས་ཅིག་ད་དུང་དེ་ཚད་བཞིན་དུ་རྒྱག་གི་མེད་པ་དེ་འདྲས་འདུག་ད་དེ་ཚོ་ཡིན་ནའི་གི་རྒྱ་ཆེ་ས་ནས་རྒྱ་གང་ཆེ་རུ་གཏང་དགོས་ཡ་དེ་སྔོན་འགོག་སྨན་ཁབ་དེ་གི་ད་ལྟའི་ཆ་ལ་ད་ནད་གཞི་དེ་ཁྱབ་གདལ་བཀག་འགོག་ཟེར་ནའི་རེད། ཨ་ནི་སོ་སོའི་ངོས་ནས་སྲུང་སྐྱོབ་བྱེད་ཡ་ལ་སྔོན་འགོག་སྨན་ཁབ་དེ་ལས་ཨ་ནི་དེ་ད་ལྟའི་གི་ད་ཐབས་ལམ་གཙོ་བོ་དེ་ཡིན་དུས་ག་དེ་ཚོ་གཅིག་རྒྱ་སྐྱེད་གཏང་དགོས་ཡ་དང་གཅིག་ཨ་ནི་དམིགས་བསལ་གྱི་ད་ཉེན་ཚབས་ད་དེ་སྔོན་ནས་ཞུས་པ་རེད། ད་ལྟ་ཉེན་ཚབས་ཆེ་བའི་མི་ཟེར་དུས་ག་ནས་ལོ་ན་65ཡིན། དེ་བཞིན་གྱི་ད་ལྟ་བུད་མེད་སྦྲུམ་མ། ཨ་ནི་དམིགས་བསལ་གྱི་སྙིང་དང་ཁྲག་ཤེད་ལ་གཅིན་སྙི་ལ་ན་ཚ་ཡོད་པ་གི་བླ་གཉན་གྱི་ནད་གཞི་ཡོད་པ་དེ་ཚོ་རེད། ཨ་ནི་བྱིས་པ་ལོ་10མན་གྱི་འོ་དེ་ཚོ་གཅིག་ང་ཚོ་ཉེན་ཚབས་ཆེ་བའི་མི་གྲངས་ཡིན་དུས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་ཉེན་ཚབས་ཆེ་བའི་མི་དེ་ཚོ་ལ་ང་ཚོས་གི་ག་དུས་ཡིན་ནའི་གཅིག་གི་སྲུང་སྐྱོབ་བྱེད་དགོས་ཡ་དང་། ཨ་ནི་ཁོང་ཚོའི་གི་འཕྲོད་བསྟེན་ལ་བསམ་ནས་ང་རང་ཚོའི་ངོས་ནས་ད་ནད་གཞི་ཁྱབ་གདལ་བཀག་འགོག་དེ་ཚོ་ལ་མཉམ་དུ་གདོང་ལེན་བྱེད་དགོས་ཡ་དེ་ཚོ་གཅིག་ཆགས་ཀྱི་འདུག་ཨ་ནི་དེ་ནས་ད་ལྟ་གཅིག་གི་མངའ་སྡེ་དང་རྫོང་སོ་སོ་སོའི་གི་གནས་སྟངས་ལ་དཔག་པའི་རྒྱ་གར་དབུས་གཞུང་ནས་གལ་སྲིད་ད་སོ་སོའི་གི་མངའ་སྡེ་རྫོང་དེ་ཚོ་ལ་གནས་སྟངས་ཛ་དྲག་རུ་འགྲོ་གི་ཡོད་ན་ད་སྒོ་རྒྱ་བསྡམ་དགོས་ཡ་དང་། ཨ་ནི་ད་ནའིཊ་ཀར་ཕིའུ་དང་དེ་ཚོ་ཆ་ཚང་ཅིག་ཨ་ནི་རྫོང་དང་མངའ་སྡེ་ལ་འདུག་སེ་ནས་དབང་ཆ་སྤྲད་ཡོད་པ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་མཐའ་མའི་སྡོམ་འདི་ད་རྩ་བའི་ང་ཚོ་གཅིག་གི་གང་གི་ད་ལྟ་རྒྱ་གར་གཞུང་གི་ལམ་སྟོན་རེད། ང་ཚོ་དེ་ནས་མ་བོད་མིའི་སྒྲིག་འཛུགས་ནས་ལམ་སྟོན་ཞུ་སྡོད་ཡ་དེ་ཚོ་གཅིག་གཙོ་ཆེ་ཤོས་དེ་ད་ལྟ་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་གི་ནད་གཞི་ཁྱབ་གདལ་འགྲོ་ཡ་གི་རྒྱུ་མཚན་གཙོ་བོ་དེ་ད་ལྟ་ང་རང་ཚོ་སྔོན་འགོག་གི་ཐབས་ལམ་དེ་ཚོ་ཚུལ་བཞིན་མ་བསྟེན་པ་དེ་ལ་བརྟེན་ནས་གི་བྱུང་གི་ཡོད་པ་དེ་མངོན་གསལ་དོད་པོ་རེད། དམིགས་བསལ་གྱི་ད་མ་ཧཱ་རཱཤ་ཊ་འདྲ་བོ་ཆ་བཞག་ན་རྒྱལ་ས་དང་དེ་ཆེ་ཤོས་ཅིག་ཡིན་པ་དང་། དམིགས་བསལ་གྱི་ད་མི་མ་ཚོ་ནས་མི་འབོར་ཆེ་ཤོས་ཡིན་དུས་ག་ནས་དེ་ཚོའི་ནང་ལ་ནི་གཅིག་གི་སྔོན་འགོག་གི་ཐབས་ལམ་དེ་ཚོ་མ་བསྟེན་པ་ལ་བརྟེན་ནས་མི་གཅིག་ནས་གཉིས་ལ་འགོས། གཉིས་ནས་བཞི་ལ་འགོས། དེ་འདྲའི་བྱས་ནས་ཁྱབ་གདལ་འདི་འགྲོ་བསྡད་ཀྱི་ཡོད་པ་དེ་མངོན་གསལ་དོད་པོ་རེད། དེ་ཡིན་དུས་ག་ནས་དམིགས་བསལ་གྱི་ད་ད་ལྟ་རྒྱ་གར་ནང་ལོགས་ཡིན་པ་ཡིན་ན་ཧོ་ལི་དང་བྱས་ནས་ཆོས་ད་ཡང་དེ་དུས་སྟོན་དེ་འདྲ་སླེབས་ཡོང་གི་རེད། དེ་ཚོའི་སྐབས་སུ་ལས་མི་ཡར་མར་འགྲུལ་བཞུད་བྱེད་ཡ་དང་མི་མང་པོ་འདུ་འཛོམས་བྱེད་ཡ་དེ་ཚོའི་གནས་སྟངས་ལས་ཀྱི་ཡང་ང་རང་ཚོ་གི་བོད་རིགས་ཚོ་གི་གཅིག་གཟབ་གཟབ་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་མདོར་བསྡུས་པ་ཡིན་ན་ཨ་ནི་སྤྱོད་པ་དེ་ཚོ་ཚུལ་བཞིན་དུ་བསྟེན་ཡ་དང་གཅིག་ཨ་ནི་དམིགས་བསལ་གྱི་ད་ད་ལྟ་གཅིག་ད་ལྟ་ང་རང་ཚོ་གི་ད་གཙོ་བོ་ཆེ་ཤོས་དེ་ད་རིང་གི་ནད་གཞི་དེ་ལ་སོ་སོའི་ངོས་ནས་ད་ལུས་སེམས་གཉིས་ཆ་བདེ་པོ་དང་ཐང་པོ་ལུས་སེམས་ཀྱི་ནུས་པ་གསོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་པ། དམིགས་བསལ་གྱི་ད་དེ་ཞལ་ལག་དེ་ཚོ་དུས་ཐོག་མཆོད་ཡ། གཉིད་དེ་ཚོ་དུས་ཐོག་ཁུག་ཡ། ཨ་ནི་ང་རང་ཚོ་གསོ་བ་རིག་པའི་ནས་གསུངས་པའི་གི་ད་ལྟ་ལུས་ལ་ད་ལྟ་ད་ཅིག་རིམས་གསུམ་རིལ་བུ་ལ་སོགས་པ་དེ་ཚོ་བཅང་ཡ་རེད། ཨ་ནི་དམིགས་བསལ་གྱི་ད་ད་ལྟ་སྤྱོད་པ་ནང་ལོགས་ནས་ཁ་རས་ལ་སོགས་པ་གྱོན་ཡ་དེ་ཚོ་རེད། ཨ་ནི་གཙོ་ཆེ་ཤོས་དེ་ད་ལྟ་ང་རང་ཚོ་ཅིག་དེ་ནད་རྟགས་དེ་འདྲ་མངོན་པ་ཡིན་ན་ཡང་དེ་ཚོ་ལ་ཅིག་སྡུག་རུས་འདྲ་པོ་བརྒྱབ་བྱས་དམིགས་བསལ་གྱི་སྨན་ཁང་དང་དེ་བར་བསྟེན་མ་དགོས་ན་བསམ་ནས་དེ་འདྲས་མ་བཞུགས་པ་བྱས། ནད་རྟགས་མངོན་པ་དང་དམིགས་བསལ་གྱི་མ་བདེ་བ་དེ་འདྲས་དང་ཅིག་བྱུང་པ་ཡིན་པ་ཡིན་ན། ཨ་ནི་དེ་ཚོ་ཨ་ནི་ཅིག་ལམ་སང་བརྟག་དཔྱད་བྱེད་ཡ་དང་ཅིག་ཨ་ནི་བོད་མིའི་ད་ལྟ་གསོ་རིག་གི་ལུས་སེམས་ནུས་གསོའི་སྨན་དང་དམིགས་བསལ་གྱི་ད་ཆམ་རིམས་སྔོན་འགོག་གི་དེ་ཚོ་ཅིག་མུ་མཐུད་ནས་བསྟེན་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་འདི་ད་ལྟ་ད་དེ་རིང་ངས་ཞུ་ཡ་འདི་དེ་འདྲའི་འདྲ་བོ་ཆགས་བསྡད་ཀྱི་འདུག་དེའི་རྗེས་ལ་ཨ་ནི་ད་ལྟ་ཕྱི་ལུགས་ཀྱི་སྨན་པ་གྲོགས་རོ་བརྩོན་འགྲུས་ལགས་ནས་དེ་ནས་མར་ལམ་སྟོན་ཁག་ཅིག་གནང་ཡ་འདུག་དེ་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་བསམ་ཚུལ་ལགས། ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། ད་ད་ཅི་གོང་དུ་ཨེམ་ཆི་བསམ་ཚུལ་ལགས་ཀྱིས་གསུངས་པ་ནང་བཞིན་རེད། རྒྱ་གར་ནང་ལོགས་ལ་ཡ་གནས་སྟངས་དེ་སྤྱིར་བཏང་ད་ལྟ་ཏོག་དབྱིབས་ནད་རིམས་19གི་གནས་སྟངས་དེ་ན་ཚ་དེ་གྲངས་འབོར་དེ་ཡར་འཕར་འགྲོ་གི་འདུག་ཁ་སང་འདྲ་བོ་ཆ་བཞག་ན་ད་ལྟ་བར་དུ་མཐོ་ཤོས་རེད་ཟེར་བྱས་གསར་འགྱུར་ནང་ལོགས་ལ་ཡ་477དང་མི་262ན་ཚ་གསར་པ་ཐོན་པ་བྱུང་བཞག་ཟེར་བྱས། ད་དེ་རིང་ཡང་དེ་རིང་གི་ད་ལྟ་གྲུབ་འབྲས་བརྟག་དཔྱད་བྱས་བྱས་གྲུབ་འབྲས་རག་རྒྱུ་ནང་བལྟ་ཡོང་དུས་རྒྱ་གར་ནང་ལོགས་ལ་553,476ཟེར་བྱས་ཡར་འཕར་ཡོང་འདུག་དེ་ཉིན་རེ་ཉིན་རེ་ད་ཅིག་ནམ་རྒྱུན་སྔར་ལས་ད་ཅིག་མང་ང་ཆགས་ཡོང་དུས་ཨ་ནི་ཉེན་ཁ་ཆེ་ཡོད་དུས་རྣམ་པ་ཚོ་ཚང་མའི་ངོས་ནས་གཟབ་གཟབ་བྱས་དེ་རེད་ཤག་དེ་ནས་ད་ལྟ་ད་ཕྱི་རྒྱལ་ནས་ཕེབས་མཁན་ཚོ་ལ་རེད། དེ་ཚོ་ལ་ཡ་ཏོག་དབྱིབས་ད་ལྟ་དེ་ན་ཚ་ཡོད་མེད་བརྟག་དཔྱད་བྱས། ན་ཚ་ཡོད་པ་བྱུང་ན་ཨ་ནི་འདིའི་གི་ཁོང་ཚོའི་གི་genome sequencingཟེར་བ་ནང་ལོགས་ལ་ཡ་སྙན་སེང་འདི་གི་ཁོ་ར་སྤྲོད་བྱུང་བའི་ཆེད་དུ་ཁོ་ག་འདྲས་རེད་ཤག་འདི་ལྟ་ཡོང་དུས་ནང་ལོགས་ད་ལྟའི་ཆ་ལ་ཡ་མང་ཆེ་རྒྱ་གར་ནང་ལོགས་ཀྱི་སྙན་སེང་དེ་ཚོ་ཆགས་འགྲོ་གི་འདུག་ཡིན་པ་ཡིན་ནའི་གི་ད་མ་འདྲ་བ་དེ་771ཞིག་མཐོང་ཤག་སྙན་སེང་mutationཟེར་བ་བསྒྱུར་བཅོས་ཆུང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 ་ཡོད་པ་དེ། དེའི་ནང་ལོགས་ནས་736དེ་དབྱིན་ཡུལ་གྱི་strainདེ་རེད་ཤག UK strainདེ་བྱས། 34དེ་ལྷོ་ཨ་ཧྥི་རི་ཀ་རེད་བ། South Africaགི་strainདེ་བྱས། ཨ་ནི་གཅིག་ཐོན་པ་དེ་Brazilian strain རྒྱ་གར་ནང་ལ་ད་ལྟ་ཐོན་པ་དེ་འདྲས་ཅིག་རེད་ཤག་དེ་ནས་ཁ་སང་ད་ལྟ་གསར་འགྱུར་ནང་ལོགས་ལ་ཡ་གཉན་སྲིན་རིགས་གཅིག་mutation གཉིས་ཡོད་པ་double mutations བྱས་བྱས་ད་ཅིག་ཆུང་ཆུང་འགྱུར་ལྡོག་ཆུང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 ་བྱས་པ་ནམ་རྒྱུན་ད་ཅི་ད་UK strain ཡོད། ད་ད་ལྟའི་རྒྱ་གར་ནང་གཉན་སྲིན་དེ་double mutation ཟེར་ཡ་དེ་རྒྱ་གར་གྱི་ཏོག་དབྱིབས་ན་ཚ་རྒྱ་གར་གྱི་ཁོ་རྒྱུ་སྲིན་ཕྱིན་ཡིན་པ་དང་། ད་ག་ནང་བཞིན་ཀ་ལི་ཧྥོར་ནི་ཡ་གི་དེ་ཏོག་དབྱིབས་ཀྱི་གཉན་སྲིན་བསྒྱུར་བཅོས་ཕྱིན་ཡོད་པ་དང་། ཁོ་རང་གཉིས་ཀའི་གི་ཁྱད་ཆོས་ཡོད་པ་ཅིག་དེ་འདྲའི་གི་ད་ད་ལྟ་ཅིག་གསར་པ་ཅིག་ཐོན་ཤག་ཡིན་ནའི་འདིའི་སྒང་ལ་འདིའི་གི་ན་ཚ་ཅིག་འགོས་ལས་སླ་བ་ཡོད་པ་དང་ཅིག་དེ་འདྲའི་འདིའི་རིགས་ན་ན་ཅིག་འདས་གྲོངས་མང་ང་བྱས་དེ་འདྲའི་གི་ད་ལྟའི་ཆ་ལ་གནས་ཚུལ་གང་ཡང་མི་འདུག་འདིའི་ཐོག་ཉམས་ཞིབ་འགྲོ་དང་འགྲོ་བཞིན་པ་རེད་ཤག་ད་ད་ལྟའི་ཆ་ལ་གནས་སྟངས་སྤྱི་བཏང་གི་རྒྱ་གར་ནང་ལ་འདི་ཏོག་དབྱིབས་ཀྱི་གནས་སྟངས་འདི་ཛ་ཆེ་རུ་འགྲོ་དང་ཛ་ལྗིད་རུ་འགྲོ་གི་ཡོད་པའི་གནས་སྟངས་ཅིག་ཡིན་པའི་སྐབས་དུས། ད་ལྟའི་སློབ་གྲྭ་གི་མང་པོ་ཅིག་ང་ཚོ་སློབ་གྲྭ་ཁག་ཏུ་ཚོགས་ཏེ་ཡོད་རེད། དགོན་སྡེ་ཁག་དང་དེ་ཚོ་ནང་ལོགས་ལ་དམིགས་བསལ་ད་ལྟ་ད་ཕྱི་ལོགས་ནས་ཉིན་གློག་ཕེབས་མཁན་ཚོ་རེད། ད་ལྟ་བར་དུ་སློབ་གྲྭའི་གི་འཛིན་སྐྱོང་རེད། ལས་བྱེད་རྣམ་པ་རེད། ཁྱིམ་ཚང་ཕ་མ་རེད། ཚང་མས་ཀྱི་ཁུར་ལེན་བྱས་དཀའ་ངལ་ཆེན་པོ་ཅིག་བྱུང་མ་སོང་། ཚང་མའི་ངོས་ནས་ད་དུང་ཅིག་གཟབ་གཟབ་ཡག་པོ་གནང་བྱས་གྲ་སྒྲིག་དེ་ཚོ་ག་ལ་གང་འཚམ་ཡག་པོ་འདུག་དེའི་རྐྱེན་གྱིས་ད་ལྟའི་བར་དུ་སློབ་གྲྭའི་ནང་ལ་དེ་འདྲའི་དཀའ་ངལ་ཆེ་བ་དེ་འདྲ་གང་ཡང་མ་བྱུང་། ད་ལྟ་ན་ཚ་ཅིག་ཐོན་པ་དེ་ཚོ་མང་ཆེ་སློབ་གྲྭ་ནང་ཡར་མ་འཛུལ་སྔོན་ནས་བརྟག་དཔྱད་བྱེད་དུས་དེ་འདྲའི་ཐོན་ཡོང་རྒྱུ་དེ་འདྲའི་རེས་གཟའ་གཉིས་དེ་འདྲའི་བྱུང་བ་མ་གཏོགས་སློབ་གྲྭའི་ནང་ལོགས་ལ་དཀའ་ངལ་ད་ལྟ་ཆེན་པོ་འཕྲད་མ་སོང་། ཡིན་པ་ཡིན་ནའི་ད་ད་ལྟ་ཅིག་ལས་བྱེད་ཁག་རིགས་ཕྱི་ལོགས་ནས་ཡར་ཕེབས་མཁན་ཡོད་རེད། ད་ག་ནང་བཞིན་ཉིན་སློབ་དང་དེ་འདྲའི་ཡོད་དུས། ད་ད་ལྟའི་ཆ་ལ་འཛིན་གྲྭ་དེ་ཚོ་ད་མུ་མཐུད་ཅིག་འགྲོ་དགོས་ཡོད་དུས། སློབ་ཕྲུག་དོ་བདག་སོ་སོ་རེད། ཕ་མ་རེད། དེ་ནས་ལས་བྱེད་རེད། ཚང་མ་ལ་ཡ་འགན་ཆེན་པོ་ཅིག་ཆགས་ཡོད་དུས་ཚང་མའི་ངོས་ནས་ཁ་རས་དེ་ཚོ་མུ་མཐུད་ཅིག་མཆོད་ཡ་བྱས། ཕན་ཚུན་བར་ལ་བར་ཐག་ཉར་ཡ་བྱས། ཕྱི་ལོགས་འགྲོ་དགོས་མེད་ན་མ་ཕེབས་རོགས། འདི་དཔེ་གལ་ཆེན་པོ་རེད་ཤག་གང་ཟེར་ན། ཅིག་ལས་བྱེད་ཕྱི་ལོགས་ནས་ཡར་ཕེབས་མཁན་ལས་བྱེད་གཅིག་ལ་ན་ཚ་དེ་འགོས་པ་ཡིན་ནའི་རེད། ད་ག་ནང་བཞིན་ཉིན་གློག་སྤུ་གུ་གཅིག་ལ་འགོས་པ་རེད་བྱས་ན་སློབ་གྲྭ་ནང་ལོགས་ལ་ཡ་དེ་འདྲས་ཞིག་ན་ཚ་དེ་དར་ཁྱབ་ཕྱིན་ན་དཔེ་ཉེན་ཁ་ཆེན་པོ་ཆགས་ཡ་རེད་ཤག་ཨ་ནི་མང་པོ་ཅིག་ལ་ཡ་བརྡབ་གསིག་དང་དཀའ་ལས་མང་པོ་ཅིག་འཕྲད་ཡ་རེད་ཤག་དེ་སོང་ཙང་རྣམ་པ་ཚོ་ཚང་མའི་ངོས་ནས་འགན་བཞེས་བྱས། ད་དུང་སྔར་ལས་ཅིག་གཟབ་གཟབ་བྱེད་དགོས་འདི་གལ་ཆེན་པོ་རེད་ཤག་ད་ལྟ་བར་དུ་ཕྱག་ལས་ཡག་པོ་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཟེར། སློབ་གྲྭ་ཁག་ལ་དམིགས་བསལ་འགན་འཁྱེར་ཅིག་ཕྱག་ལས་གནང་མཁན་དཔེ་ཡག་པོ་དེ་འདྲ་འདུག་གནས་ཚུལ་ཚང་མ་གོ་རྟོགས་ཡོང་གི་འདུག་སྟེ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཟེར་ཅེས་ཞུ་འདོད་བྱུང་། དེ་ནས་ད་ད་ལྟ་ཅིག་མང་ཚོགས་ལ་ཡ་སྔོན་ཁབ་ཁབ་རྒྱབ་ཡ་དེ་ད་ད་རིང་འདྲ་བོ་ཆ་བཞག་ན། མི་མང་ལ་ཡ་ཅིག་སྔོན་ཁབ་ཁབ་རྒྱག་ཡ་དེ་བདེ་ལེགས་སྨན་ཁང་ལ་ད་རིང་ང་ཚོ་འགོ་བཙུགས་ཐུབ་པ་བྱུང་སོང་། ད་འདི་ཐོ་འགོད་རྒྱབ་ཡ་དང་འདིའི་ཐོག་ལ་ཡ་ཅིག་དུས་བཀག་བྱས་ཡོད་ར། ཁབ་རྒྱབ་ཡ་ལ་ཡ་དུས་ཚོད་ཨེ་པོའིན་མེན་ཊི་དུས་ཚོད་བཟོ་ཡ་དུས་ཚོད་ངས་ད་ལྟ་གསར་འགོད་གསལ་བསྒྲགས་ཀྱི་མཇུག་དེ་ལ་ཡ་ང་ཚོ་ད་ལྟ་བརྙན་ཐུང་ཆུང་ཆུང་ཅིག་འདིའི་ནང་ལོགས་ཚང་མ་གསལ་བཤད་ཞུ་གི་ཡིན། ཡིན་པ་རེད་ཅེ་ན་ད་དམ་པ་རྣམ་པ་ཚོ་ངོས་ནས་ད་ལྟ་འདི་རེད་ཤག་ད་ལྟ་བདེ་ལེགས་སྨན་ཁང་ལ་ཡ་དགུང་ལོ་60་ཡན་ཆད་ལ་ཡ་ད་འདི་ང་ཚོ་སྔོན་ཁབ་ཁབ་དེ་རྒྱབ་ཡ་དེ་རིན་མེད་རྒྱབ་ཡ་དེ་ང་ཚོས་ཀྱི་ད་ལྟ་ཐག་ཆོད་པ་རེད། ཡིན་པ་ཙང་རྣམ་པ་ཚོ་ངོས་ནས་ད་ལྟ་མཉེན་ཆས་ནང་ལ་ཕབ་ལེན་བྱས་བྱས་ད་ལྟ་དེ་དུས་བཀག་བྱས་ཡོང་དུས་ཨོབ་ཤན་བ་དེ་ལ་ཡ་གཉིས་ཡོད་རེད། ཧྥི་རི་དང་པེ་ཌི་བྱས་བྱས་རིན་མེད་བྱས་རིན་པ་སྤྲད་དགོས་པ། གལ་སྲིད་ག་རེ་ཟེར་ན་ད་ལྟ་རྒྱ་གར་གཞུང་གི་སྨན་ཁང་དེ་ཚོ་ནང་ལོགས་ལ་ཡ་རིན་མེད་རེད་ཤག་དེ་ནས་གཞུང་གི་ཐད་ཀར་སྟངས་འཛིན་འོག་ལ་མེད་པའི་ད་ཅིག་སྒེར་གྱི་སྨན་ཁང་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་སྨན་ཁང་ནང་ལོགས་ལ་ཡ་ཁོ་རང་ཚོ་རྒྱ་གར་གཞུང་ལ་ཡ་དེ་སྔོན་ཁབ་དེ་ཚོ་རིན་པ་སྤྲད་ཅིག་ཉོ་དགོས་ཡོད་དང་ཉོ་དགོས་ཡོད་པའི་སོང་ཙང་འདི་ཨ་ནི་པེ་ཌི་ནང་ཆགས་འགྲོ་གི་འདུག་འདི་ཡིན་ཚོད་ཡིན་ནའི་གས་ང་ཚོའི་ད་ལྟ་དེ་བདེ་ལེགས་སྨན་ཁང་ངོས་ནས་ད་ལྟ་དེ་མི་མང་ནས་དངུལ་དེ་བཞེས་མ་དགོས་པ་བྱས། དགུང་ལོ་60་ཡན་འདབ་ཚོ་ལ་ཡ་རིན་མེད་རྒྱབ་ཡ་ང་ཚོ་དེ་ཐུགས་ཐག་ཆོད་སོང་། ཆོད་ཡིན་པ་སོང་ཙང་འདི་ཅིག་རྒྱ་གར་གཞུང་ལ་དངུལ་གྲུབ་ཆ་སྒྲུབ་དགོས་ཡ་ཅིག་ཡོད་རེད། མི་རེ་རེ་ལ་སྒོར་མོ་150་ཅིག་ཡ་ཕུལ་དགོས་ཡ་ཅིག་ཡོད། འདི་དེ་བདེ་ལེགས་སྨན་ཁང་ངོས་ནས་ཡ་སྒྲུབ་ཡ་བྱས། ཨ་ནི་མི་མང་ཚོ་ལ་ཡ་ད་ལྟ་མང་ཚོགས་ལོ་60་ཡན་ཆད་ལ་ཡ་ད་ལྟ་རིན་མེད་ཕུལ་ཡ་གི་དེ་འདྲས་ཞིག་ཐུགས་ཐག་བྱུང་སོང་། ད་ད་ལྟ་དེ་དུས་བཀག་རྣམ་པ་ཚོ་དུས་བཀག་གནང་པའི་སྒང་ལ་ཡ་ད་ལྟའི་ཆ་ལ་ང་ཚོ་དུས་ཚོད་དེ་འདི་ཡིན། ད་རིང་སྔོན་ཁབ་ཅིག་བརྒྱབ་ཡོད་རེད། ད་ང་ཚོས་གནང་ཆ་གནང་ཆ་བྱས་བྱས་ཁབ་བརྒྱབ་ཡ་ཐག་ཆོད་པ་ཡིན། ད་ལྟ་ཏ་རིག་31་བར་དུ། དེ་ནས་ཨ་ནི་ཡང་དུས་ཚོད་གསར་བ་ཅིག་ང་ཚོ་བཏོན་རྗེས་གསར་འགོད་གསལ་བསྒྲགས་ཞུ་གི་ཡིན། ད་ལྟ་ཆ་ལ་ཡ་ད་རིང་ང་ཚོ་སྔོན་ཁབ་ཅིག་བརྒྱབ་ཡིན་ཙང་སང་ཉིན་མེད་པ་བྱས། གནངས་ཉིན་ཀ་ཚེས་27་ལ་སྤྱི་ཟླ་3་པའི་ཚེས་27་གཟའ་སྤེན་པ་ལ་ཡ་སྔོན་ཁབ་ཁབ་བརྒྱབ་ཡ་དུས་ཚོད་ཅིག་ཡོད། དེ་ནས་གཟའ་ཉི་མ་མེད་པ་བྱས་གཟའ་ཟླ་བ་ཕྱི་ཟླ་3་པའི་ཚེས་29་ལ་ཡ་ཨ་ནི་སྔོན་ཁབ་བརྒྱབ་ཡ་གི་ཡང་དུས་ཚོད་ཅིག་ཡོད། ཨ་ནི་དེ་ནས་ཚེས་30ལ་མེད་པ་བྱས། 31གཟའ་ལྷག་པ་ལ་ཡ་ཨ་ནི་ང་ཚོ་ད་ལྟ་སྔོན་ཁབ་རྒྱག་ཡ་གི་ཡང་དུས་ཚོད་ཅིག་ཡོད། རྣམ་པ་ཚོ་ངོས་ནས་ད་ལྟ་དཀའ་ངལ་ང་ཚོ་ག་རེ་འཕྲད་ཀྱི་འདུག་བསམ་ན། དེའི་མཉེན་ཆས་དང་དེ་ཚོ་ནང་ལོགས་ལ་ཡ་ཏོག་ཙམ་འགྱུར་ལྡོག་ག་ལ་གང་འཚམ་ཅིག་ཆེན་པོ་ཕྱིན་ཤག་ཁ་སང་ངེད་ཀྱིས་ང་ཚོ་སྔོན་ཁབ་རྒྱབ་དུས་ཀྱི་ད་ལྟ་མཉེན་ཆས་དང་དྲ་རྒྱ་བརྒྱུད་ལ་ཡ་ཐོ་རྒྱབ་ཡ་ཅིག་རྒྱ་གར་གཞུང་གི་དྲ་རྒྱ་དེ་ཚོ་ནང་ང་ཚོ་ཐོ་རྒྱབ་དགོས་ཀྱི་ཡོད་རེད། ཡིན་པ་སོང་ཙང་ང་ཚོའི་ད་ལྟ་འདི་ནང་ལོགས་ལ་ཡ་ཐད་ཀར་སྨན་ཁང་ལ་ཕེབས་བྱས་ལམ་སང་ཐོ་བརྒྱབ་བྱས་ཁབ་བརྒྱབ་ཆོག་ཆོག་མི་འདུག་དེ་རིང་ཐོ་བརྒྱབ་པ་འདྲ་བྱས་ན་ཉི་མ་རྗེས་དང་འདི་མ་གཞི་ཉི་མ་ད་ག་རང་ལ་ཡ་ཐོ་བརྒྱབ་ན་ཨ་ནི་འདི་ཁབ་བརྒྱབ་པ་འདི་ཡོང་གི་མི་འདུག་འོ་འདི་སོང་ཙང་རྣམ་པ་ཚོ་ངོས་ནས་ད་ལྟ་འདི་ཐོ་འགོད་བྱེད་སྟངས་འདི་ད་ལྟ་འོག་ལ་གཤམ་ལ་ཡ་རྣམ་པ་ཚོ་གཟིགས་ཡོང་གི་རེད། འདི་སོང་ཙང་སྔོན་ནས་ཅིག་རྣམ་པ་ཚོ་ངོས་ནས་མིང་འདི་ཚོ་བླུགས། ཐོ་འགོད་སྔོན་ལ་རེ་ཇི་སི་ཊར་བྱས། ཐོ་འགོད་བྱས་ཏེ་བྱས། ཐོ་འགོད་བྱས་ཚར་བ་བྱུང་། ཐོ་འགོད་ག་དུས་བྱས་ནའི་འགྲིག་གི་འདུག་ཐོ་འགོད་བྱས་ཚར་བའི་གཞུག་གུ་ལ་དུས་ཚོད་བཀག་ཡ་དེ་ང་ཚོས་ད་ལྟ་དེ་ཚེས་27། 29། 31ལ་གང་རུང་ཅིག་དུས་ཚོད་ནང་ལོགས་ལ་བདམས་བྱས། Paid category རེད་བ། དངུལ་ཕུལ་གྱི་ཡིན་ཟེར་བྱས་དེ་བྱས། ཡིན་ནའི་ང་ཚོས་རྣམ་པ་ཚོ་རྩ་ནས་དངུལ་གས་བཞེས་ཀྱི་མ་རེད། དགུང་ལོ་60ཡན་འདབ་ཚོ་ལ་ཚང་མ་ད་ལྟ་རིན་མེད་ཡིན། ཡིན་པ་སོང་ཙང་འདི་དེ་Paid category ནང་ཕྱིན་ཚར་བ་དང་ནི་བ་བདེ་ལེགས་སྨན་ཁང་ཟེར་བྱས་བདམས་ཡ་ཡོད་རེད། ཞིབ་ཕྲ་ད་ལྟ་རྣམ་པ་ཚོ་འོག་ལ་ཡ་བརྙན་ཐུང་ཅིག་གཟིགས་ཀྱི་རེད། དེ་ཡིན་ཙང་འདི་ནང་ལོགས་ལ་ཚང་མ་ཡོད། དེ་རིང་འདྲ་བོ་ཅིག་ཆ་བཞག་ན་ང་ཚོ་མི་རྒན་གོག་ད་ལྟ་ལོ་རྒན་པ་དགུང་ལོ་60ཡན་འདབ་མི་38ལ་ཡ་སྔོན་ཁབ་ཁབ་བརྒྱབ་ཐུབ་པ་ཅིག་བྱུང་སོང་། གཟའ་སྤེན་པ་དང་ཟླ་བ་ལ་ཡ་ང་ཚོའི་གི་ད་ཅེ་མང་ཚོགས་ལ་ཡ་འདི་གནས་ཚུལ་འདི་ཁ་སང་ང་ཚོ་ཅིག་ཛ་དྲག་ནང་ལོགས་ལ་ཡ་ཅིག་མགྱོགས་པོ་མགྱོགས་པོ་ཅིག་འགོ་བཙུགས་དགོས་ཀྱི་དེ་འདྲའི་ཅིག་གནས་སྟངས་ཅིག་ཆགས་ཡོད་དུས་མང་པོ་ཅིག་ལ་ཕལ་ཆེར་གསར་འགོད་གསལ་བསྒྲགས་འདི་ཡག་པོ་ཅིག་ལན་འདི་ཡག་པོ་བྱུང་ཡོད་ས་མ་རེད། ཡིན་པ་སོང་ཙང་ད་ད་ལྟའི་ང་ཚོ་ད་ལྟ་བོད་ཀྱི་བརྙན་འཕྲིན་བརྒྱུད་ཅིག་གསར་འགོད་གསལ་བསྒྲགས་འདི་ནང་ལོགས་ལ་ཡ་མང་ཚོགས་རོགས་ལ་ད་ཅིག་རྣམ་པ་ཚོ་བཞུགས་སྒར་གཡས་གཡོན་བཞུགས་མཁན་ཡིན་ན་འདི་གནས་ཚུལ་དེ་ཕར་བཀྲམ་རོགས་བྱེད་ཟེར་བྱས་འདི་འབོད་སྐུལ་ཞུ་ཡ་ཡིན། ཚེས་ད་ལྟ་སྔོན་ཁབ་ཁབ་བརྒྱབ་པ་དེ་27། 29། 31ཡིན། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་ལྟ་འདི་ཏོག་དབྱིབས་སྔོན་ཁབ་ཆེད་དུ་སྔོན་འགོག་ཁབ་རྒྱག་ཆེད་དུ་ཐོ་འགོད་བྱེད་ཡ་ཆེད་དུ་སོ་སོའི་ལག་ཐོགས་ཁ་པར་ནང་ལོགས་ལ་ཡ་ད་ལྟ་ཨ་རོ་གྱ་སེ་ཏུ་གི་མཉེན་ཆས་འདི་ཕབ་ལེན་བྱེད་དགོས་འདུག་མཉེན་ཆས་ཕབ་ལེན་བྱས་ཚར་བའི་རྗེས་ལ་མཉེན་ཆས་འདི་ནང་ལ་ཡ་ཕྱིན་རྗེས་ཨ་ནི་སྒང་དེ་ལ་ཡ་ཝེག་སི་ནེ་ཤན་བྱས་བྱས་ཁབ་ཀྱི་རི་མོ་ཡོད་ཆོག་ཆོག་རེད། དེ་ལ་ཡ་མནན་ཚར་བའི་གཞུག་གུ་ལ་སོ་སོའི་ཁ་པར་ཨང་གྲངས་འདི་འདི་ནང་བླུགས། ཁ་པར་ཨང་གྲངས་བླུགས་ཚར་བའི་གཞུག་གུ་ལ་ཡ་Proceed to Verify བྱས་བྱས་བ་དེ་སྔོན་པོ་བྱས་ཡོད། འདི་འདི་མནན། མནན་ཚར་བའི་གཞུག་གུ་ལ་ཡ་ཁོང་ཚོའི་གི་OTP One Time Password ཅིག་དེ་འདྲས་ཤིག་བཏང་ཡོང་གི་རེད། འདི་སྐར་མ་10རིང་ག་ཡོད་རེད། འདི་འདི་SMSའབྱོར་བ་དང་འདི་ནང་བླུགས། བླུགས་ཚར་བའི་གཞུག་གུ་དེ་Proceed to Verify བྱས་བྱས་འདི་འདྲས་ཤིག་མནན་དགོས་འདུག་འདི་མནན་ཚར་བའི་གཞུག་གུ་སོ་སོའི་མིང་གལ་སྲིད་མེད་ན་མིང་དེ་ཚོ་ཐོན་ཡོང་གི་འདུག་མིང་ཐོན་མེད་པ་རེད་བྱས་ན་Click to Add Beneficiaries བྱས། འདི་རྗེས་དེ་ལས་སོ་སོའི་གི་ཨ་ནི་ད་ལྟ་ངོ་སྤྲོད་ལག་ཁྱེར་ཅིག་ཡོད་རེད་པ། ད་ལྟ་Photo ID Card རྒྱ་གར་གཞུང་གིས་གནང་བཞག་པའི་དེ་Aadhaar Card ཡིན་ནའི་རེད། མོ་ཊ་བཏང་ཡག་གི་ལག་ཁྱེར་ཡིན་ནའི་རེད། PAN Card ཡིན་ནའི་རེད། ཨ་ནི་རྒྱ་གར་ཡིན་ན་Passport དང་ཅིག་Voter ID ཟེར་གི་འདུག་འོས་ཤོག་བླུག་ཡག་གི་དེ་ཚོའི་གི་ཕྱག་འཁྱེར་དེ་ཚོ་འཁྱེར་ཡོད་ན། དེའི་སྒང་དེ་ལ་བདམས། ག་རེ་སོ་སོའི་ཕྱག་འཁྱེར་ག་རེ་འཁྱེར་ཡོད་ན་དེ་ཡི་གེ་སྒང་དེ་བདམས། གཉིས་པ་དེ་འོག་དེ་ལ་ཡ་ཨ་ནི་ད་ལྟ་Photo ID Numbers བྱས་བྱས་ད་དེ་Aadhaar Card བདམས་པ་ཡིན་ན་Aadhaar Card Number དེ་དེ་ནང་བླུག་དགོས་འདུག་ཨང་གྲངས་དེ་དེ་ནང་བླུག་ཨ་ནི་གལ་སྲིད་ཡང་དེ་མོ་ཊ་བཏང་ཡག་གི་བཏང་ཆོག་པའི་ལག་འཁྱེར་དེ་ཡོད་ན་དེ་གི་ལག་འཁྱེར་དེ་གི་ཨང་གྲངས་དེ་དེ་ནང་བླུག་དགོས་འདུག་དེ་བླུགས་ཚར་བའི་གཞུག་གུ་ལ་ཡ་འོག་དེ་ལ་གཤམ་དེ་ཨ་ནི་སོ་སོའི་གི་དོ་བདག་ད་སུ་ཁབ་རྒྱག་གི་ཡོད་ནའི་གི་དེ་དོ་བདག་དེ་གི་མིང་དེ་དེ་ནང་ལ་བླུགས། བླུགས་ཚར་བའི་རྗེས་དུ་ཡང་འོག་དེ་ལ་ཡ་ཕོ་མོ་བདམས་ཡས་ཆོག་དེ་བདམས། བདམས་ཚར་བའི་རྗེས་ལ་དེ་ནང་ལ་སྐྱེས་ལོ་བླུགས་ཡས་ཤིག་འདུག་ཨ་ནི་སྐྱེས་པའི་ལོ་དེ་སོ་སོའི་དེ་ནང་བླུགས། བླུགས་ཚར་བའི་གཞུག་གུ་ལ་ཡ་དེ་མིན་ན་སབ་མིཊ་དེ་བྱེད། འོག་དེ་སབ་མིཊ་དེ་མནན་བཞག་ན་འགྲིག་གི་འདུག་མནན་ཚར་བའི་གཞུག་གུ་ལ་ཡ་སོ་སོའི་དེ་ད་ལྟ་རང་བླུགས་སྐྱོར་དེ་དེ་སྒང་དེ་མཐོང་ཡོང་གི་རེད། མཐོང་ཡོང་དུས་དེ་ད་ད་ལྟའི་ཆ་ལ་ཐོ་འགོད་བྱས་ཚར་བ་རེད། རེ་ཇི་སི་ཊར་བྱས་བྱས། ཐོ་འགོད་བྱས་ཚར་བ། ད་ཐོ་འགོད་བྱས་ཚར་བའི་རྗེས་ལ་ཡ་ད་ཁབ་སྔོན་འགོག་ཁབ་རྒྱབ་ཡ་ཆེད་དུ་Schedule a Vaccination ཟེར་བ་རེད། ད་ག་དུས་དུས་ཚོད་དེ་དུས་ཚོད་དེ་འདྲའི་ཅིག་ལ་ཡ་ང་སྔོན་འགོག་ཁབ་རྒྱབ་ཡ་འདུག་དུས་ཚོད་སྤྲད་རོགས་བྱེད་ཟེར་བྱས་བྱས། འདི་དེ་དེའི་འོག་དེ་ལ་ཡ་རྣམ་པ་ཚོ་གལ་སྲིད་ད་ལྟ་མཉེན་ཆས་ཀྱི་སི་ཀི་རིན་སྒང་གཟིགས་ཐུབ་ཀྱི་ན་Schedule Vaccination བྱས་བྱས་གཟིགས་ཡ་ཡོད་རེད། འདི་ལ་མནན་པ་འདྲ་ཅིག་ཡིན་ན་ཨ་ནི་སོ་སོ་སྔོན་འགོག་ཁབ་ག་པར་རྒྱག་དགོས་ཡོད་མེད་དེ་དེའི་འོག་དེ་བདམས་ཡ་འདུག་ད་ད་ལྟའི་ཆ་ལ་ཟེར་ན་སྒང་གི་དོ་བདག་སོ་སོའི་མིང་དེ་ལ་མནན་པ་བྱས་བྱས། ཁ་པར་ཨང་གྲངས་གཅིག་སྒང་ལོགས་ལ་ཡ་སོ་སོ་རྩིས་པའི་མི་བཞི་ཐོ་འགོད་བྱེད་ཡ་འདུག་རྣམ་པ་ཚོ་ད་དེ་དུས་བཀག་བྱེད་ཡ་ཆེད་དུ་དང་པོ་དེ་སོ་སོའི་མིང་སྒང་ལ་ཡ་མནན་བྱས། མིང་མནན་ཚར་བའི་གཞུག་གུ་དེ་མིང་འོག་དེ་ལ་ཡ་པིན་ཀོཌ་མནན་ཡ་ཞིག་མནན་གྱི་འདུག་པིན་ཀོཌ་དེ་ མནན་པ་དང་ཨ་ནི་འདི་འོག་དེ་ལ་ཡ་དེ་Free the beds བྱས་བྱས་ཅིག་འདུག་ཨ་ནི་ད་ལྟའི་ང་ཚོའི་ཆ་དེ་བདེ་ལེགས་སྨན་ཁང་དང་འདི་ལ་ཡ་སྒེར་པ་སྨན་ཁང་ཁོང་ཚོ་བརྩི་གི་ཡོད་ཙང་paid ཟེར་དེ་མནན་དགོས་འདུག paid མནན་པ་དང་ཨ་ནི་འོ་དེ་གང་དེ་ད་ལྟ་pin code དེ་ཡིན་གཅིག་མིན་གཅིག་བྲིས་དགོས་འདུག་ད་ལྟ་སོ་སོའི་ས་གནས་ཀྱི་pin code ཅིག་ཡོད་རེད་པ། དེ་བྲིས་ཚར་བའི་གཞུག་གུ་ལ་ཡ་ཨ་ནི་vaccination ཁབ་ག་པར་རྒྱབ་ཀྱི་ཡིན་མེད། དེ་ཁབ་རྒྱག་ཡ་དེ་ལ་དེ་བདེ་ལེགས་སྨན་ཁང་ཞེས་ཤར་ཡོང་གི་འདུག free ནང་ལོགས་ལ་ཡ་བདེ་ལེགས་སྨན་ཁང་ཐོན་གྱི་མི་འདུག paid ནང་ལ་མནན་པ་ཡིན་ན་བདེ་ལེགས་སྨན་ཁང་ཐོན་གྱི་འདུག་དེ་ཐོན་ཚར་བའི་གཞུག་གུ་དེ་ལ་ཡ་ཨ་ནི་སོ་སོའི་ད་ལྟ་check availabilities བྱས་བྱས་དེ་ལ་ཡ་ད་དུས་ཚོད་འདུག་གས། དུས་ཚོད་དེ་ནང་check availability ལ་ཡ་དེ་མནན་པ་དང་ཨ་ནི་དུས་ཚོད་དེ་ཐོན་ཡོང་གི་འདུག་དུས་ཚོད་ཐོན་པ་དང་སོ་སོ་ག་དུས་སྔོན་ཁབ་རྒྱག་ཡ་གི་འདོད་པ་ཡོད་ན་དེ་ལ་ཡ་བྱས་བྱས་ད་ལྟའི་ཆ་ལ་ང་ཚོའི་གི་ཅིག་ཉི་མ་གནང་ཆ་གནང་ཆ་ང་ཚོ་བྱེད་ཡ་གི་ད་ལྟའི་འཆར་གཞི་ཅིག་ཡོད། ཨ་ནི་ཕྱིས་སུ་ཡང་མི་མང་པོ་ཆགས་དེ་འདྲས་བྱས་ན་ང་ཚོ་ཉིན་ལྟར་རེ་བཞིན་རྒྱག་ཡ་གི་ད་ལྟ་དེ་འདྲའི་འཆར་གཞི་ཅིག་སྒྲིག་བཞག་ཡོད། དེ་ཡིན་ཙང་དུས་ཚོད་དེ་སོ་སོའི་གི་དུས་ཚོད་དགོས་ཡ་དེ་དུས་ཚོད་ཅིག་དེ་སྒྲིག་ཚར་བའི་གཞུག་གུ་ཨ་ནི་རྣམ་པ་ཚོ་གི་དེ་འོག་དེ་ལ་ཡ་མགོ་ནས་check availability ཞིག་མནན་དགོས་རེད། དེ་ལ་ཡ་ཨ་ནི་ད་ལྟའི་ཆ་ལ་ནི་available་74བྱས་བྱས་དེ་ཐོན་ཡོང་གི་འདུག་ག་དེ་ཡོང་དུས་སོ་སོའི་གི་ད་དེ་འགྲིག་འདུག་ཟེར་ན་དེ་ད་ག་རང་དེ་ལ་རྟགས་ཅིག་བརྒྱབ། རྟགས་བརྒྱབ་ཚར་བའི་གཞུག་གུ་ལ་ཡ་ཨ་ནི་སོ་སོའི་ནམ་རྒྱུན་ད་ལྟ་དེ་ལ་ཡ་ཞོགས་ཀའི་སྒོ་ཉིན་གུང་སྒོ་བྱས་བྱས་དེ་འདྲའི་ལྟ་གི་འདུག་དུས་ཚོད་དེ་forenoon afternoon བྱས་བྱས་རེད་པ། ཞོགས་ཀའི་སྔོན་ཁབ་རྒྱག་ཡག་འདོད་པ་ཡིན་ན་forenoon དེ་མནན་བཞག་ན། ཨ་ནི་ཉིན་རྒྱབ་ཡིན་ན་afternoon བྱས་བྱས་དེ་མནན་ཚར་བའི་གཞུག་གུ་ལ་ཡ་confirm appointment བྱས་བྱས་དེ་མནན་དགོས་འདུག confirm appointment བྱས་བྱས་དེ་མནན་ཚར་ན། appointment ཡི་གེ་གང་དེ་རྣམ་པ་ཚོ་གལ་སྲིད་གཟིགས་པ་འདྲ་ཅིག་ཡིན་ན་appointment schedules བྱས་བྱས་ད་ཅི་དེ་registered བྱས་བྱས་མཐོང་གི་འདུག་གང་ལྟར་ད་ལྟའི་ཆ་ལ་appointment schedules བྱས་བྱས་དེ་ཅིག་ཐོན་ཡོང་གི་འདུག་ང་ད་ག་རང་ཡིན། ཐུགས་རྗེ་ཆེ།